ཕྱི་ལོ་2019ཟླ་8 པའི་ཚེས་23ཉིན། རྡ་ས་གངས་སྐྱིད་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་ནང་། བོད་མིའི་སྤྱི་མཐུན་མཉམ་འབྲེལ་དང་ས་གནས་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་19པའི་དབུ་འབྱེད་མཛད་སྒོའི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་མཆོག་གིས་དབུས་སྐུ་མགྲོན་རྣམ་པ་དང་ཚོགས་བཅར་བ་རྣམས་ཚོགས་ཁང་དུ་ལྷན་འཛོམས་གནང་རྒྱུ། མཛད་རིམ་གཉིས་པ། འཕགས་བོད་རྒྱལ་ཁབ་ཆེན་པོ་གཉིས་ཀྱི་རྒྱལ་གླུ་འབུལ་རྒྱུ། མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་སྐུ་ངོ་བློ་བཟང་སེང་གེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་དང་སྣང་གསལ་མར་མེ་ཞལ་འབྱེད་གནང་རྒྱུ། མཛད་རིམ་གཉིས་པ། ཚང་མ་སྐུ་བཞེངས་ཐོག་འཕགས་བོད་རྒྱལ་ཁབ་ཆེན་པོ་གཉིས་ཀྱི་རྒྱལ་གླུ་འབུལ་རྒྱུ། མཛད་རིམ་བཞི་པ། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རྗེས་དྲན་ཆེད་ངག་བཅད་སྐར་མ་1རིང་གནང་རྒྱུ། ཐུགས་རྗེ་གནང་། མཛད་རིམ་ལྔ་པ། རྟེན་འབྱུང་གི་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། འབྲེལ་གྱི་ཚོགས་གཞོན་ཚེ་དབང་བསྟན་འཛིན་ལགས་ནས་ཚོགས་བཅར་བ་ཡོངས་ལ་ཕེབས་བསུའི་འཚམས་འདྲི་ཞུ་རྒྱུ། སྐུ་ཁམས་བཟང་། ཞོགས་པ་བདེ་ལེགས། ང་ཧུན་སུར་རབ་རྒྱས་གླིང་མཉམ་འབྲེལ་ཚོགས་གཙོ་དང་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཞོན་ཚེ་དབང་བསྟན་འཛིན་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་རིང་མཉམ་འབྲེལ་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་19པ་འདི་ལྟ་བུ་ཚོགས་ཐུབ་པ་ནི་ཁོང་གི་བཀའ་དྲིན་ཉག་གཅིག་ཡིན་པ་སྨོས་ག་ལ་དགོས། ད་རེས་མཉམ་འབྲེལ་འཛིན་སྐྱོང་ཚོགས་ཆེན་ཐེངས་19པར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་མི་རྗེ་མཁས་དབང་ཆོས་རྒྱལ་འབུམ་རམས་པ་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་མཆོག་ལ་བརྒྱུད་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ཁག་15འི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རེས་དམིགས་བསལ་སྐུ་མགྲོན་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་མཆོག་དང་། ཁྲིམས་ཞིབ་པ་ཆེ་བ་དང་གཞོན་པ་གཉིས། འབྲེལ་ཡོད་ལྷན་ཁང་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་། བཀའ་ཤག་ལྷན་རྒྱས། སྤྱི་འཐུས་རྒྱུན་ལས་ལྷན་རྒྱས། ཕྱོགས་བཞུགས་སྤྱི་འཐུས་རྣམ་པ། དམིགས་བསལ་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མིའི་སྒྲིག་འཛུགས་ལྷན་ཁག་ཁང་གི་དྲུང་ཆེ་རྣམ་པ། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འགན་འཛིན་རྣམ་པ། དགེ་འདུན་གྱི་སྡེ། ཆོས་སྡེ་ཁག་གི་སྐུ་ཚབ་རྣམ་པ། སྤྱི་མཐུན་མཉམ་འབྲེལ་གྱི་ཕ་ལྟ་བུ་སྐུ་ངོ་པད་མ་བདེ་ལེགས་མཆོག་དང་། ཚོགས་གཙོ་གསར་རྙིང་གཉིས་དང་། སྤྱི་ཁྱབ་འགན་འཛིན་ལས་ཚབ་པ་དང་འགན་འཛིན་ལས་རོགས་གཙོས་པའི་མཉམ་འབྲེལ་ཁག་15འི་ཚོགས་གཙོ་དང་དྲུང་ཆེ། ཚོགས་མི་ཡོངས་དང་། སྤྱི་མཐུན་མཉམ་འབྲེལ་སྡེ་ཚན་ཁག་གི་འགན་འཛིན་རྣམ་པ་བཅས་ལ་གུས་སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་ཁག་15འི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་སྤྱན་རས་གཟིགས་ཀྱི་ཞིང་ཁམས་བོད་ཀྱི་རྒྱལ་ས་གཉིས་པ། བོད་མིའི་གཞིས་བྱེས་གཉིས་ཀྱི་སྒྲིག་འཛུགས་ལྟེ་གནས་ཁང་གངས་སྐྱིད་སྐྱིད་གཤོངས་སུ་ཚོགས་ཆེན་དབུ་འབྱེད་འདི་དཔལ་ལྡན་སྲིད་སྐྱོང་མཆོག་ནས་གནང་ཐུབ་པ་བྱུང་བ་དེས་ཚོགས་ཆེན་འདི་གཟི་བརྗིད་ལྡན་པ་ཞིག་དང་རླབས་ཆེན་གྱི་བྱ་གཞག་ཅིག་སྒྲུབ་ཐུབ་པའི་གདེང་སྤོབས་ཚད་མཐོ་ཞིག་རྙེད་སོང་ན། འདི་རུ་ཕེབས་པའི་འབྲེལ་ཡོད་ཀྱི་ལས་ཀྱི་སྣེ་མོའི་ཁོངས་སུ་གཏོགས་པ་ཚང་མ་ལ་བསྐྱར་དུ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། སྤྱི་བཏང་གི་ང་ཚོས་ད་ལྟ་དེ་ཚོགས་ཆེན་དེ་ན་ནིང་ལ་དྭགས་ལ་ནི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་དངོས་གནས་བྱས་ན་ང་ཚོའི་སྦེལ་ཀོབ་པའི་ད་རེས་འདུག་སེ་བྱས་ནས་བདེ་སྐྱིད་སླར་གསོ་ལོ་50འཁོར་བའི་དུས་དྲན་ལ་ནི་འདུག་སེ་ཚོགས་ཡ་བྱས་ནས་གཏན་འབེབས་རེད་གྲོས་ཆོད། ཡིན་ན་ཡང་སྤྱི་ཟླ་8པའི་གི་ཚེས་22ཉིན་ལ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་དུས་ཚོད་འདུག་སེ་ངེས་ཅན་ཅིག་བྱུང་བ་རེད། ཡིན་ནའི་ད་ལྟ་འདུག་སེ་ཕྱི་འགྱངས་བྱུང་རེད། ང་ཚོས་འདིའི་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་དུས་ཚོད་བཟང་པོ་ཞེ་པོ་ཅིག་ད་གང་ཅི་རྡ་རམ་ས་ལ་ལ་ནི་ཚོགས་ཡ་བྱུང་ཡ་འདི་ད་ཡག་པོ་ཞེ་པོ་འདུག་བསམ། དེ་རིང་ང་ཚོས་འདི་སྟབས་བསྟུན་ནས་འདུག་ཚོགས་པ་ཡིན་པ་ལྟ་བུ་རེད། ཡིན་ནའི་ད་གང་ཅི་འདུག་དུས་ཚོད་འགྱངས་པ་རེད། ངས་ད་རེས་འདི་ད་ཚོགས་ཆེན་འདི་ལ་ད་དཔེར་ན་ད་རེས་དཔལ་ལྡན་ཆོས་རྒྱལ་སྐུ་ངོ་བློ་སེང་གེ་མཆོག་སོགས་འདྲ་བྱས་ན་དཔེ་མི་སྲིད་མཛད་འཕྲིན་རྒྱས་པོ། དངོས་གནས་ཁོ་རང་ང་ཚོའི་བོད་མི་གཞིས་བྱེས་གཉིས་ཀྱི་ད་གང་ཅི་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་མཉམ་འབྲེལ་གྱི་ནི་གི་ཚོགས་ཆེན་དེ་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་ཏེ་ནི་དུས་ཚོད་འདི་ལ་བསྟུན་ནས་སྐུ་ངོ་གཙོས་མཛད་གཙོ་རྣམ་པ་ཚང་མས་ཀྱི་གང་ཅི་ད་གལ་ཆེ་དོན་ཆེ་བརྩིས་ནས་དེ་རིང་ཚོགས་འདུ་འདུག་ལ་ཆིབས་བསྒྱུར་གནང་བ་རེད། ངས་དེ་ལ་སླར་ཡང་གང་ཅི་འདུག་ཅེ་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་དང་ཆབས་ཅིག་ད་ང་ཚོ་འདུག་ཅེ་ནས་ད་སྐུ་ངོ་གི་མཛད་འཕྲིན་འདི་འདྲའི་རྒྱས་པོ་ཡོད་པའི་སྐབས་སུ་ལོ། ང་ཚོ་ཡང་བོད་མིའི་གི་བསོད་ནམས་མཆོག་དང་མ་མཆོག་པའི་འདི་འདྲའི་ གི་གནས་ཚུལ་ཅིག་གང་ཅི་ཡོང་མ་སྲིད་པ་འདི་འདྲའི་གང་ཡང་མ་རེད། འདི་འདྲའི་སོང་ཙང་ང་ཚོས་ད་མཉམ་འབྲེལ་ཁག་15འི་གི་ནི་ཚོགས་མི་ཚང་མས་ཀྱི་གང་ཅི་སྐུ་ངོ་གི་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་ཡིན་ནའི་ལམ་ལྷོང་ཡོང་བ་གི་ནི་སྨོན་འདུན་ཞུ་གནང་ཡོང་བ་ཞུ་ལབ་འདི་ཞུ་གི་ཡིན། ངས་ད་འདིའི་ཐོག་ལ་ད་གང་ཅི་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་གནང་། སྤྱི་མཉམ་ཚོགས་གཞོན་མཆོག་ལ་ཐུགས་རྗེ་གནང་། མཛད་རིམ་བདུན་པ། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་རྣམ་རྒྱལ་ཚེ་རིང་མཆོག་ནས་མཛད་སྒོ་ངོ་སྤྲོད་དང་འབྲེལ་ལས་བསྡོམས་སྙིང་བསྡུས་སྙན་སེང་ཞུ་རྒྱུ། དང་ཐོག་འཛམ་གླིང་ཞི་བདེའི་དེད་དཔོན་གངས་ཅན་བོད་ཀྱི་ལྷ་རྒྱལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལུས་ངག་ཡིད་གསུམ་གྱི་གུས་ཕྱག་སྔོན་དུ་འབུལ་བ་དང་། ད་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་བཀྲིས་འཕེལ་གླིང་ཚོགས་ཁང་དུ། བཙན་བྱོལ་བོད་མིའི་མཉམ་འབྲེལ་ཁག་15འཛིན་སྐྱོང་ཚོགས་ཆེན་ཐེངས་19པའི་ཐོག་ཆེད་དུ་གདན་ཞུ་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་མཆོག་དཔལ་ལྡན་ཁྲིམས་ཞིབ་པ་ཆེན་པོ་མཆོག་གཞན་ཁྲིམས་ཞིབ་པ་རྣམ་པ། དཔལ་ལྡན་ནང་སྲིད་བཀའ་བློན་དང་བཀའ་བློན་རྣམ་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན། དབུས་བོད་མིའི་སྒྲིག་འཛུགས་ཀྱི་རང་དབང་ཅན་གྱི་སྡེ་ཚན་ཁག་གསུམ་གྱི་སྐུ་ངོ་རྣམ་པ། གཞན་ཡང་བོད་མི་མང་སྤྱི་འཐུས་རྣམ་པ་དང་བཀའ་དྲུང་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཆུང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་གི་དབུ་འཛིན་རྣམ་པ། ཚོགས་སྡེ་ཁག་གི་ཚོགས་གཙོ་རྣམ་པ་དང་ས་གནས་ཁག་ནས་ཆེད་ཕེབས་པའི་མཉམ་འབྲེལ་ཁག་15ཡི་ཚོགས་གཙོ་རྣམ་པ་དང་དྲུང་ཆེ་དགེ་འདུན་སྤྱི་མཉམ་དབུ་སེར་ལས་བྱེད་རྣམ་པ། ལྷག་དོན་གསར་འགོད་པ་རྣམ་པ་བཅས་ལ་ལྷན་རྒྱས་ཡོངས་རྫོགས་ལ་ངས་བོད་མི་སྤྱི་མཐུན་མཉམ་འབྲེལ་དང་། ས་གནས་ཁག་15འི་མཉམ་འབྲེལ་ལས་སྣེ་བ་དང་ཤེས་རྟོགས་མི་མང་ཚང་མའི་ཚབ་ཞུས་ཏེ་དང་ཐོག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཉམ་འབྲེལ་ཟེར་བ་དེ་དུས་རབས་18པའི་མཇུག་དང་ནུབ་ཕྱོགས་རྒྱལ་ཁབ་ནང་དར་ཁྱབ་བྱུང་ཡོད། བསིལ་ལྡན་གངས་རིའི་ལྗོངས་ཀྱི་སྐྱེ་འགྲོ་རྣམས་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་འཚེ་བ་མེད་པའི་འཚོ་ཐབས་བཟོ་ཞིང་འགྲོ་གསུམ་ལ་བརྟེན་པའི་རང་མགོ་འདོན་ཞིང་བཤུ་གཞོག་མེད་པ་ཁོར་ཡུག་དང་འཕྲོད་བསྟེན་ལ་མི་གནོད་པའི་དཔལ་འབྱོར་གྱི་ལམ་ལུགས་ཚད་ལྡན་ཞིག་མི་མེད་རང་རྒྱལ་གྱི་གནས་བབ་ཡོད་ནའང་། རྒྱ་དམར་གྱི་བཅིངས་སྲུང་བྱུང་བ་ནས་བཟུང་བོད་མིའི་སྲོལ་རྒྱུན་བཟང་པོ་རྣམས་ཕྱོགས་ཐམས་ཅད་ནས་ཉམས་ཐག་སུ་གྱུར་ཡང་ས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་འབྱོར་མ་ཐག་བོད་མི་རྣམས་ལ་གནས་སྐབས་ཀྱི་འཚོ་བ་མདུན་ལམ་ཙམ་དུ་མ་ཟད་ཚེ་ཕུགས་རྒྱང་རིང་པོའི་དགོངས་བཞེད་ཀྱིས་ཆོས་དང་རིག་གཞུང་ལེགས་བྱང་བཅས་པའི་སྲུང་སྐྱོབ་རྒྱུན་འཛིན་དང་མ་འོངས་གཞིས་བྱེས་མཉམ་འཛོམས་སྐབས་བོད་མིའི་གནའ་བོའི་སྲོལ་རྒྱུན་ལ་དེང་རབས་ཀྱི་ལེགས་བྱས་རྒྱས་པའི་ཉམས་མྱོང་གསར་པ་ཞིག་གཞིས་སྡོད་བོད་མི་རྣམས་ལ་སྲོལ་རྒྱུན་མེ་རོ་གསོ་བའི་མཐུན་རྐྱེན་ལེགས་སྐྱེས་སུ་འབུལ་ཐུབ་པ་སོགས། མཐར་ཐུག་གི་དགོངས་པ་དང་དམིགས་ཡུལ་དུ་སྨིན་སླད་རྒྱ་གར་ས་ཁུལ་གང་སར་བོད་མིའི་གཞིས་སྒར་མང་པོ་གསར་འཛུགས་བསྐྱངས་པ་དང་། གོང་ས་མཆོག་གི་ལམ་སྟོན་འོག་རང་གཞུང་ནས་བོད་མིའི་སྡོད་སྒར་ཆེ་ཁག་ཚང་མའི་ནང་ཁྲིམས་ཀྱི་ནུས་པ་ལྡན་པའི་བོད་མིའི་མཉམ་འབྲེལ་གསར་འཛུགས་ཀྱིས་གནས་ཡུལ་མངའ་སྡེ་སོ་སོ་ནང་ཁྲིམས་མཐུན་དེབ་སྐྱེལ་ཞུ་ཐུབ་པ་དང་། བོད་མིའི་མཉམ་འབྲེལ་ཁག་གི་ངོ་བོ་དང་ལས་རིམ་ནང་གལ་ཆེ་བརྩིས་ཏེ་བཙན་བྱོལ་བོད་མིའི་རྩ་ཁྲིམས་ནང་ཆ་རྐྱེན་བསྐྲུན་ཡོད། ས་གནས་སོ་སོའི་ཁྲིམས་དང་ལྷག་པར་དུ་རྩིས་དང་ལམ་ལུགས་གང་ཅིའི་བཅས་པའི་ཉམས་མྱོང་མེད་པའི་ཁར་མཉམ་འབྲེལ་ནས་ཤེས་རྟོགས་མི་མང་གི་དགོས་མཁོ་ཚང་ལུས་སྤྲད་སོང་གི་བོད་དོན་གནང་རྒྱུ་དངུལ་མེད་པར་རྒྱུན་ཆགས་བྱུང་སྟེ་སྤྱི་ལོ་1984ནང་རང་གཞུང་གི་བཀའ་སྤྱི་དྲུང་གསུམ་ས་གནས་སུ་ཆེད་ཕེབས་གནང་དགོས་པའི་གནས་ཚུལ་ཐབས་སྡུག་དེ་ལྟ་བུ་ཡང་མཉམ་འབྲེལ་གྱི་འདས་པའི་ལོ་རྒྱུས་ནང་བྱུང་ཡོད། དེར་བརྟེན་དཔལ་ལྡན་བཀའ་བློན་ཁྲི་པ་དང་ནང་སྲིད་བཀའ་བློན་གཅིག་ལྕོགས་མི་རྗེ་སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་གི་ལམ་སྟོན་དང་གཙོ་སྐྱོང་འོག་ལྷོ་གཞིས་ཁག་ལྔ་ཡི་མཉམ་འབྲེལ་ཚོགས་གཙོ་དང་དགེ་འདུན་དྲུང་ཆེ་མཉམ་ཚོགས་ཀྱིས་མཉམ་འབྲེལ་གྱི་ལས་དོན་དང་རྩིས་ཁྲ་ཞིབ་འཇུག་དང་བགྲོ་གླེང་གི་འཛིན་སྐྱོང་ཚོགས་འདུ་དང་པོ་དེ་1985ལོ་ལུགས་བཟང་གཞིས་ཆགས་སུ་ཚོགས། དེ་ནས་རིམ་བཞིན་མཉམ་འབྲེལ་བརྒྱད་མཉམ་ཚོགས་དང་། དེ་ནས་མཉམ་འབྲེལ་12། ད་ལྟའི་མཉམ་འབྲེལ་15འི་འཛིན་སྐྱོང་ཚོགས་ཆེན་དེ་ཚོགས་བཞིན་པ་སོང་། ཚོགས་བཅར་བ་ཚང་མས་གལ་ཆེའི་དོན་ཚན་བརྩིས་ཏེ་མཉམ་ཞུགས་གནང་དགོས་པ་གལ་ཆེ་ཆགས་ཡོད་ཞུ་རྒྱུ་ཡིན། མཉམ་འབྲེལ་གྱི་ལྟ་གྲུབ་ཀྱི་རྒྱབ་ལྗོངས་དམན་པ་དང་ལས་དོན་ཆ་ཚང་ཁྲིམས་སྒྲིག་ལྟར་ཤེས་རྟོགས་བདག་པོ་རྣམས་ཀྱིས་རང་སྐྱོང་སྟངས་འཛིན་འགན་འཁུར་ཞུ་མ་ཐུབ་པར་གཞན་ལ་བསྙེན་ནས་བསྡད་པའི་གོམས་གཤིས་ ངན་པ་རྒྱུན་ཆགས་སུ་ཡོང་བའི་རྒྱུ་མཚན་གྱི་སྟེང་མཉམ་འབྲེལ་ཁག་མང་པོ་ཞིག་གྱོང་གུད་དང་བུན་ནག་གི་གཏིང་ནས་ཤིན་ཏུ་གྱུར་བ་ལ་སོགས་བརྟེན། བཀའ་བློན་ཁྲི་པ་མཁས་དབང་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་བཀའ་ཤག་སྐབས་12པའི་སེམས་འཚབ་ཆེན་པོའི་ཐོག་གྲོས་ཚོགས་སྐབས་13པའི་ཚོགས་འདུ་གཉིས་པའི་སྟེང་ཤེས་རྟོགས་གཏིང་ཟབ་གསལ་བཤད་ཞུས་པ་ལྟར་གྲོས་ཚོགས་ཀྱིས་སྤྱི་མོས་ཐོག་རྒྱབ་སྐྱོར་གནང་སྟེ་བོད་མིའི་མཉམ་འབྲེལ་ཁག་ཁྲིམས་སྒྲིག་ལྟར་རང་སྐྱོང་སུ་བསྒྱུར་ཏེ་རིམ་བཞིན་སྲིད་བྱུས་དགོངས་དོན་བཞིན་མཉམ་འབྲེལ་སོ་སོའི་གྱོང་གུད་སྒྲིག་གཞི་ཡང་གནས་ཡུལ་མངའ་སྡེའི་སྒྲིག་གཞི་གཞིར་བཟུང་བསྐྱར་བཅོས་ཞུས་ཏེ་མཉམ་འབྲེལ་གྱི་འགན་མཉམ་འབྲེལ་ཤེས་རྟོགས་མི་མང་རང་གིས་ཆ་ཚང་འཁུར་དགོས་པ་ལྟར་ཞུ་བཞིན་ཡོད། ནང་སྲིད་ལས་ཁུངས་འོག་མཉམ་འབྲེལ་རོགས་སྐྱོར་སྡེ་ཚན་གྱིས་རོགས་སྐྱོར་དང་ལམ་སྟོན་གནང་བཞིན་ཡོད། མཉམ་འབྲེལ་ཁག་15ཡི་སྒོར་འབུམ་264་མ་འཛུགས་ཀྱིས་བོད་མིའི་སྤྱི་མཐུན་མཉམ་འབྲེལ་གསར་འཛུགས་ཀྱིས་རྒྱ་གར་དབུས་གཞུང་། Multi State Cooperative Society Act་2002ཁྲིམས་གཞིའི་འོག་དེབ་སྐྱེལ་ཞུས་ཏེ་ལས་དོན་ཞུ་བཞིན་པ་དང་། བོད་མིའི་སྤྱི་མཐུན་མཉམ་འབྲེལ་ཐོག་མར་འགོ་འཛུགས་སྐབས་རང་གཞུང་གི་སྲིད་བྱུས་ཚོང་ལས་སྡེ་ཚན་ཁག་ཚང་མ་སྒེར་བདག་ཅན་དུ་གྱུར་བའི་སྐབས་དེར། མང་ཚོགས་ཀྱིས་དེ་ལྟར་དགོངས་པ་ཆེ་བཞེས་གནང་སྟེ་བོད་མིའི་སྤྱི་མཐུན་མཉམ་འབྲེལ་ལ་རྡ་ས་དང་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་། ལྡི་ལི་ཕྱིར་ཚོང་ཁང་བཅས་ལ་མི་ཐོག་མ་གནས་དང་འཛིན་ཆས་བཅས་ཀྱི་རིན་འབབ་སྒོར་འབུམ་540ཐམ་པ་ཐོག་གསོལ་སྩལ་གནང་སྟེ་རིམ་བཞིན་འབུལ་དགོས་ཆ་ཚང་འབུལ་ཐུབ་པ་བྱུང་ཡོད། བོད་མིའི་སྤྱི་མཐུན་མཉམ་འབྲེལ་ས་གནས་མཉམ་འབྲེལ་ཁག་15འི་འགན་འཁུར་བ་སྤྱི་ཁྱབ་འགན་འཛིན་15ལ་གསོལ་ཕོགས་ཕྱི་ལོ་2009ནས་ད་ཕན་ལོ་གཅིག་རིང་བསྡོམས་སྒོར་ས་ཡ་23དང་ཚེག་63། ས་གནས་མཉམ་འབྲེལ་གྱི་ཚོགས་གཙོ་རྣམ་པའི་མཚན་དོད་དང་མཚན་དོད་ད་བར་བསྡོམས་སྒོར་ས་ཡ་2དང་ཚེག་16། ཤེས་རྟོགས་ཀྱི་ཕྲུ་གུའི་ཤེས་ཡོན་ཆེད་བསྡོམས་སྒོར་ས་ཡ་2བཅས་སྤྲོད་ཐུབ་པ་བྱུང་ཡོད། ཤེས་རྟོགས་མི་མང་གི་བདེ་རྩར་ཕན་ཐོགས་ཡོང་བའི་འབད་བརྩོན་སྙིང་ཙམ་ཞུས་ཏེ། ས་གནས་མཉམ་འབྲེལ་ཁག་གི་དྲུང་ཆེ་དང་རྩིས་པ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཤེས་རྟོགས་མི་མང་བཅས་ལ་ཡང་མཉམ་འབྲེལ་གྱི་ལྟ་གྲུབ་དང་འགན་དབང་འཛིན་སྐྱོང་དང་རྩིས་ལ་སོགས་པའི་ཟབ་སྦྱོང་མི་ཉུང་བ་ཞིག་ཕུལ་ཐུབ་ཡོད། ཤེས་རྟོགས་ཚོགས་མི་རྣམས་ལ་མཐུན་རྐྱེན་དང་གཞོན་སྐྱེས་ལས་མེད་རྣམས་ལ་ལས་ཀའི་གོ་སྐབས། ཤེས་ཡོན་དང་འཕྲོད་བསྟེན་ཁོར་ཡུག་ལ་མ་གནོད་པའི་ལས་གཞི་ཐོག་ལ་ཡང་ཆ་ཤས་སོགས་མི་དམན་ཙམ་ཞུ་ཐུབ་པ་བྱུང་ཡོད། དེར་བརྟེན་སྤྱི་མཐུན་མཉམ་འབྲེལ་གྱི་མཁར་དབང་མ་གནས་ལ་མཚོན་ན་ཡང་སྦེང་ལོར་ལས་ཁང་དབུས་མའི་ས་ཁང་མ་གནས་སྒོར་ས་ཡ་31དང་ཚེག་26དང་སྦེང་ལོར་གྱི་ཁྲོམ་རའི་མ་གནས་སྒོར་ས་ཡ་18དང་ཚེག་79། སྦེལ་ཀོབ་སྤྱི་མཉམ་ཡན་ལག་གི་སྡེ་ཚན་མཁར་དབང་མ་གནས་སྒོར་ས་ཡ་14དང་ཚེག་65བཅས་བསྡོམས་སྒོར་ས་ཡ་64དང་ཚེག་62ཙམ་གྱིས་མ་གནས་ཀྱི་མཁར་དབང་མ་གནས་ཡོད་ཞུས། མདོར་བསྡུས་ནས་ཞུས་ན་ད་ལྟའི་བསྒྱུར་དཀའ་བའི་མཁར་དབང་གི་མ་གནས་རྩིས་གསལ་ལྟར་སྒོར་ས་ཡ་86དང་ཚེག་18ཡོད་ཞུས། ལྷག་པར་དུ་དུས་ཡུན་དེ་ནང་མཉམ་འབྲེལ་ནས་མ་ཤས་བདག་པོ་རྣམས་ལ་ཞིང་པའི་དགོས་མཁོ་ཚ་ལུད་དང་སོན་འཕྲུལ་མི་སོགས་ཀྱི་ཞབས་ཞུ་བྱེད་སྒོ་དུས་ཐོག་ཞུ་ཐུབ་པ་མ་ཟད། མངའ་སྡེའི་གཞུང་ནས་མ་ཤས་བདག་པོ་རྣམས་ལ་སོ་ནམ་ཞིང་འབུད། སོ་ནམ་བུན་སྐྱེད། སོ་ནམ་བུན་སྐྱེད་གུན་གསབ། གནས་ཡུལ་མངའ་སྡེ་ཁག་ཅིག་ནང་ལོ་ལྟར་ཡུལ་མིའི་སྤྱི་སྲུང་ལྟར་ཐོབ་བཞིན་པ་དང་། སྤྱི་ལོ་2006 2012 2017ལོ་བཅས་ལོ་གསུམ་རིང་ཡུལ་མིའི་སྤྱི་སྲུང་སྟོན་ཉེན་གུན་གསབ་དང་འབྱུང་བའི་འཇིགས་པའི་གནོད་པ་བྱུང་བའི་གུན་གསབ་བཅས་སྒོར་འབུམ་300དང་སྒོར་འབུམ་430 སྒོར་འབུམ་580 བཅས་བསྡོམས་ད་ཕན་སྒོར་ས་ཡ་121 བཅས་ཀྱི་ཐོག་དངུལ་རྐྱང་ཤེས་རྟོགས་མི་མང་ལ་མཉམ་འབྲེལ་ནས་ཁ་ཡོད་ལག་ཡོད་བགོ་འགྲེམས་ཞུ་ཐུབ་པ་བྱུང་ཡོད། ཕྱི་ལོ་2018ལོ་སྟོན་ཉེན་གུན་གསབ་ཧུན་སུར་རབ་རྒྱས་གླིང་མཉམ་འབྲེལ་ལ་ཐོབ་ཟིན། དེ་མིན་མཉམ་འབྲེལ་ཁག་བཞི་ལ་མི་རིང་བར་ལག་སོན་ཡོང་བའི་རེ་བ་ཡོད། དེ་བཞིན་བུད་མེད་མཉམ་འབྲེལ་ཁག་ཅིག་ལ་གཅིག་ཁག་གི་ལས་བྱེད་གྲངས་290ཐམ་པ་རྩ་ཕོགས་ཀྱི་བརྒྱ་ཆ་4དང་། དགེ་འདུན་གྲངས་135ཡི་མཚན་དོད་དང་ལས་དོད་ཀྱི་བརྒྱ་ཆ་2དང་ཚེག་75། མཉམ་འབྲེལ་ཁག་གི་རྩ་འགན་15%བཅས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྤྱི་སྲུང་ལྟར་དྭངས་གཙང་སྒྲིག་མཐུན་ཞིང་རང་གཞུང་དཔལ་འབྱོར་ལས་ཁུངས་སུ་འབུལ་བཞིན་ཡོད། མཉམ་འབྲེལ་ལ་ཤ་སྟག་མི་མང་གིས་ལོ་རེ་བཞིན་ཡིད་ཆེས་ཆེ་རུ་འགྲོ་བཞིན་པ། དཔེར་ན་མི་མང་གིས་མཉམ་འབྲེལ་ནང་སྔོན་བསྐྱོད་ཡང་ལོ་རེ་ནས་ལོ་རེ་ཇེ་འཕར་དུ་འགྲོ་བཞིན་པ་དང་། དེ་ལྟར་ད་ལྟའི་ཆར་ཤ་སྟག་མི་མང་གི་སྔོན་བསྐྱོད་སྒོར་ས་ཡ་13376་ཙམ་ཡོད། མཉམ་འབྲེལ་ནས་མི་མང་སྔོན་བསྐྱོད་དེ་དག་མ་སྐྱེལ་ཆ་ཚང་དུས་ནས་དུས་སུ་མི་མང་ལ་དཀའ་ངལ་མེད་པར་ཕྱིར་དུས་ཐོག་འབུལ་ཞིང་ཁར་མི་མང་གི་དངུལ་སྲུང་སྐྱོབ་ཚད་ལྡན་ཞུ་ཐུབ་པར་བྱུང་ཡོད། ས་གནས་མཉམ་འབྲེལ་ཁག་ནས་ལོ་རེ་བཞིན་ཤ་སྟག་མང་ཚོགས་ལ་སོ་ནམ་གྱི་ཞིང་འབུད་དང་། སོ་ཚོང་། རླངས་འཁོར་ཉོ་ཆས། བ་ཕྱུགས་ཉོ་ཆས་དང་། ཆུ་རིགས་ཡར་རྒྱས་གཏོང་ཆས་སོགས་ལ་སྒོར་ས་ཡ་145ཚེག་82ཙམ་བུན་གཏོང་གིས་མི་མང་ལ་ཕན་ཐོགས་བྱུང་བ་དང་། དེ་དག་གི་མ་སྐྱེད་གཉིས་ཀ་100%དུས་ཚོད་རྒྱས་བཅད་ནང་ཕྱིར་བསྡུ་བྱེད་ཐུབ་ཡོད། མཉམ་འབྲེལ་ཁག་འགན་ནས་ས་གནས་མངའ་སྡེ་བརྒྱུད་སྐྱེད་མེད་ཀྱི་སོ་ནམ་གྱི་ཞིང་འབུད་བཏང་སྟེ་མི་མང་ལ་ཕན་ཐོགས་བྱེད་ཐུབ་པ་བྱུང་ཡོད། ལྷག་པར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་རིམ་དང་ས་གནས་སུ་ཆར་ཆུ་དུས་སུ་བབས་པ། ལོ་ཕྱུགས་རྟག་ཏུ་ལེགས་པ་སོགས་ཀྱི་ཆེད་དུ་སྒྲོལ་མ་འབུམ་ལྔ་དང་མ་ཎི་དུང་གཉིས། རྒྱལ་བའི་ཞབས་བརྟན་འབུམ་དྲུག་རྒྱལ་བའི་མཚན་སྔགས་ས་ཡ་80སོགས་རྒྱུན་དུ་ཞབས་རིམ་ཚད་མེད་སྒྲུབ་བཞིན་ཡོད། དེ་དག་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ཁོ་ན་དང་རང་གཞུང་དཔལ་ལྡན་མཁས་དབང་སྲིད་སྐྱོང་བློ་བཟང་སྲིད་སྐྱོང་མཆོག་གིས་གཙོས་བཀའ་ཤག་དང་ནང་སྲིད་ལྷོ་སྤྱིའི་ལས་ཁང་བཅས་ཀྱི་རྒྱབ་གཉེར་ཡང་སྒོས་མཉམ་འབྲེལ་དགེ་འདུན་རྣམ་པ་དང་མཉམ་དྲུང་གཙོས་ལས་བྱེད་ཚང་མས་འགན་རྐང་ལེན་མི་མང་གི་མཉམ་རུབ་ཀྱི་གྲུབ་འབྲས་ལ་སོང་ད་རིང་གོ་སྐབས་དེ་ཐོག་ནས་འབྲེལ་ཡོད་དབུ་སེར་ལས་བྱེད་ཚང་མ་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་བཞིན་འཛིན་སྐྱོང་གི་སྒྲོམ་གཞི་ལ་བསྒྱུར་བཅོས་ཀྱི་ལྟ་གྲུབ་དང་མཐུན་པ་མ་ཟད་ཁྲིམས་སྒྲིག་གཞིར་བཟུང་མང་གཙོ་ཡང་དག་པའི་ལམ་སྲོལ་དུ་བསྐྱོད་དེ་ད་ཆ་ཤ་སྟག་མི་མང་གི་འགན་འཁུར་དོན་ལ་མཉམ་ཞུགས་ཡར་རྒྱས་ཀྱི་རང་བཞིན་ཡོད་པ་མ་ཟད་མཉམ་འབྲེལ་གྱི་རྒྱུན་འཁོར་སྒྲིག་གཞི་དང་ལས་བྱེད་བླང་དོར་སྒྲིག་གཞི་སོགས་སྣོན་འཕྲི་གསར་བཟོའི་གོ་རིག་གནས་ཡུལ་གཞུང་དང་མངའ་སྡེ་མཉམ་འབྲེལ་གྱི་ཁྲིམས་གཞི་ལྟར་དུས་ནས་དུས་སུ་ཞུ་ཐུབ་པ་བྱུང་ཡོད། མཉམ་འབྲེལ་ཁག་ཅིག་ལ་རྒྱུན་ལྡན་གཞིས་ཆགས་ནང་མི་ཚོགས་ཉུང་བ་དང་ཁོར་ཡུག་དང་མཐུན་རྐྱེན་མེད་པའི་དབང་གིས་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་བཅས་ནང་དུ་དེ་ཙམ་གྱི་ཡར་རྒྱས་འགྲོ་ཐུབ་དཀའ་བའི་རིགས་ཕུད། དེ་མིན་ས་གནས་མཉམ་འབྲེལ་མང་ཆེ་བ་གནས་སྟངས་ཡར་རྒྱས་ཀྱི་གོང་མཐོར་འགྲོ་བཞིན་པ་མ་ཟད་ཤ་སྟག་མང་ཚོགས་ལ་ཁ་ཡོད་ལག་ཡོད་ཁེ་ཕན་བགོ་འགྲེམས་ཐོག་ལོ་རེ་བཞིན་བཟང་དུ་འགྲོ་མུས་ཡིན་ཞེས་ད་ལམ་གྱི་གོ་སྐབས་དེ་བརྒྱུད་ཞུ་རྒྱུ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་འཚོ་བཞིན་པའི་བོད་མིའི་མཉམ་འབྲེལ་ཁག་གིས་འདས་པའི་ལོ་ངོ་15ནང་གི་ལས་དོན་རྣམས་མི་དམན་ཙམ་བྱུང་ཡོད། མ་འོངས་པ་ཡང་དབུས་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་མགོན་པོ་གང་གི་བཀའ་དྲིན་དང་བྱིན་རླབས་ཀྱིས་ཤ་སྟག་མང་ཚོགས་ལ་ཁྲིམས་སྒྲིག་ལྟར་ཞབས་ཕྱི་ཞུ་ཐུབ་པའི་རེ་སྨོན་ཤུགས་དྲག་ཞུ་བ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་བཞེད་དགོངས་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་། བོད་མི་གཞིས་བྱེས་མཉམ་འཛོམས་ཀྱི་བདེ་སྐྱིད་ཉི་མ་མྱུར་དུ་ཤར་བའི་སྨོན་ལམ་ཞུ་རྒྱུ་ཡིན། བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་ཕྱི་ལོ་2019ཟླ་བ་8པའི་ཚེས་23ལ་ཕུལ། ཨ་ནི་ད་རིང་འདི་གོ་སྐབས་འདི་བརྒྱུད་ནས་ད་ངེད་ཀྱི་ད་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་བྱས་ནས་ད་གཏམ་བཤད་བཟོ་འདྲ་ཅིག་ཕལ་ཆེར་མཐའ་མ་བཟོ་འདྲ་བྱེད་ཀྱི་རེད། འདི་འདི་ག་ནས་ད་འདི་ནང་ལ་ཨ་ནི་གོ་སྐབས་འགའ་ཤས་ཅིག་ལེན་ཐུབ་ན་བསམ་པ་ཅིག་ང་རང་གི་འདི་བྱུང་སོང་། འདི་མཉམ་དུ་ལ་ཨ་ནི་ད་ང་ཚོ་ངེད་ཀྱི་དུས་ཡུན་ནང་ལ་ཨ་ནི་ད་ལོ་ལྔ་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་བྱས་ནས་ལོ་ལྔ་ནང་ལ་ཨ་ནི་ཅིག་ད་ལས་དོན་མང་པོ་ཅིག་བྱུང་བ་རེད། གྲོས་ཆོད་མང་པོ་བཞག་རེད། ཨ་ནི་ག་རེ་ཡིན་ན་ཨ་ནི་ཅིག་འགའ་ཤས་ཅིག་ཨ་ནི་འདི་ཐོག་ལ་ ཨ་ནི་ཅིག་གནས་མ་ཐུབ་པ་དང་དེ་འདྲ་ཅིག་བྱུང་ན་བསམ་པ་ཅིག་བྱུང་བའི་སྟེང་ན་ཨ་ནི་ཅིག་དེ་རིང་གོ་སྐབས་འདི་བརྒྱུད་ནས་ཞུ་ཐུབ་ན་བསམ་པ་ཅིག་བྱུང་། མང་པོ་ཞེ་དྲག་མེད། དང་པོ་དེ་ཨ་ནི་ད་རིང་ང་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་དང་ས་གནས་མཉམ་འབྲེལ་གྱི་ཚོགས་གཙོ་བྱས་ནས་གོ་སྐབས་སྐལ་བ་བཟང་པོ་འདི་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཐུབ་ཡ་དེ་སྐལ་བ་བཟང་པོ་འདི་ཨ་ནི་ང་ས་གནས་མཉམ་འབྲེལ་གྱི་ཨ་ནི་མི་མང་ཤེར་བདག་མི་མང་དང་ཨ་ནི་འགན་འཛིན་ལྷན་ཚོགས་ཚང་མ་ལ་ཨ་ནི་འདོད་རྒུ་གླིང་གི་གཞི་རིམ་སོ་ནམ་མཉམ་འབྲེལ་གྱི་ཨ་ནི་བཀའ་དྲིན་ཆེན་པོ་ཞིག་ཡིན་བསམ་ནས་ཚོར་གྱི་ཡོད། འདིའི་དོན་དེ་གོ་སྐབས་དེ་བརྒྱུད་ནས་ཨ་ནི་ངས་འདོད་རྒུ་གླིང་གཞི་རིམ་སོ་ནམ་མཉམ་འབྲེལ་མི་མང་ཤེར་བདག་མི་མང་ཚང་མ་དང་ཨ་ནི་འགན་འཛིན་ལྷན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་མཉམ་དུ་ལ་ཨ་ནི་ད་ལྟ་མཉམ་འབྲེལ་15གི་ད་གང་ལྟར་ཨ་ནི་ངས་ཨ་ནི་ཅིག་ད་སྤྱི་མཐུན་མཉམ་འབྲེལ་ནང་ལ་ཨ་ནི་འགན་འཁྱེར་ནས་ཨ་ནི་འདི་འདྲའི་ཅིག་ཁོས་ཀྱི་བྱེད་ཐུབ་ཀྱི་རེད་བསམ་རེ་བ་དང་ཨ་ནི་ཅིག་འདི་འདྲའི་བྱས། ཨ་ནི་འདི་ནང་བཞིན་གྱི་ང་དེ་ཨ་ནི་ཅིག་འགན་འཁྱེར་ནས་དམིགས་བསལ་གྱི་ངེད་ཀྱི་འབུར་སུ་བཏོན་བཞག་པ་དེ་གལ་ཡོད་མ་རེད་དེ། ཨ་ནི་ད་ལྟ་ག་རེ་ཡོད་པ་དེ་ངེད་ཀྱི་ལས་བསྡོམས་ནང་ཡོད་རེད། ཡིན་ན་ང་སྤྱི་ཚོགས་ནང་ལ་ཨ་ནི་མཐོང་རྒྱ་དང་ཨ་ནི་ཅིག་གི་འབྲེལ་བ་དང་ཨ་ནི་ག་རེ་ན་ཅིག་མང་པོ་གོ་སྐབས་ཅིག་བྱུང་ཡོད་རེད། དེ་གོ་སྐབས་དེ་བྱུང་ཡ་དེ་ཨ་ནི་ད་རིང་སྤྱི་མཐུན་མཉམ་འབྲེལ་གྱི་ད་ཤེར་བདག་མཉམ་འབྲེལ་15ཚོགས་གཙོ་གི་བཀའ་དྲིན་དང་བརྟེན་ནས་བྱུང་བ་དེ་ཨ་ནི་ད་རིང་ཡང་འདི་ཚོར་བ་འདི་མ་བསྟན་ན་ཏག་ཏག་འགྲིག་གི་མི་འདུག་གསུངས་པ་ཅིག་ང་རང་བྱུང་སོང་། དེ་ཡིན་དུས་ཀ་ནས་མཉམ་འབྲེལ་15གི་ཚོགས་གཙོ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་མ་ཡིན་པའི་ཨ་ནི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ད་ཚོགས་མི་15ནང་ནས་དགུ་ཨ་ནི་བསྡོམས་ནས་ཨ་ནི་སླེབས་བསྡད་པ་འདི་ཨ་ནི་ཁོང་རྣམ་པས་ཀྱིས་ང་ལ་ད་གང་ལྟར་ཚོགས་གཙོ་གི་ཨ་ནི་གོ་སྐབས་ལོ་ལྔ་རིང་ག་ལ་ཨ་ནི་དེ་འདྲས་རག་པ་དང་ཨ་ནི་གཅིག་གི་ད་ད་ལྟ་དེ་རིང་སྤོབས་པ་མཐོ་པོ་ངོས་ནས་ཨ་ནི་གཅིག་གི་ད་ལས་བསྡོམས་འདི་ཚོ་གཅིག་གི་འདུག་ལྟ་སྡོད་དུས་ཀ་ནས་ང་རང་ངོས་ནས་ཨ་ནི་ཚོར་བ་ཤུགས་ཆེན་པོ་ཅིག་ཡོད། ཨ་ནི་སྤྱི་ཚོགས་ངོས་ནས་ཆུང་ཆུང་ཅིག་ནང་ལ་ཨ་ནི་ལས་དོན་འདི་འདྲས་ཅིག་ཨ་ནི་མི་འགན་འཁྱེར་མཁན་པུ་ར་མི་གཉོམ་ཆུང་ངོས་ནས་ཤེས་བྱ་ཡོད་ཀྱི་མེད་ཀྱོག་གཞིས་ཆགས་ནང་ནས་འཚར་ལོངས་སླེབས་བསྡད་ཀྱོག་ཨ་ནི་ཅིག་གི་སྤྱི་ཚོགས་ཀྱི་འགན་འཁྱེར་དགོས་རེད་བསམ་ཀུན་སློང་ཙམ་མ་ཞིག་གི་ཨ་ནི་ཡོན་ཏན་དང་མཐོང་རྒྱ་གང་ཡང་མེད་ཀྱོག་ཚོགས་གཙོ་ཁ་ཅིག་མཉམ་འབྲེལ་གྱི་ཚོགས་གཙོ་འདི་འདྲས་ཁ་རྐྱང་རེད། རེད་བ། ཨ་ནི་ཅིག་ཡོན་ཏན་BA་དང་CA་དང་DA་དང་དེ་འདྲ་ཐོན་ཤེས་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། མཉམ་འབྲེལ་ཚོགས་གཙོ་ནང་འདུག་མ་གཟིགས་ན། འདིའི་ནང་ནས་འབུར་ཐོན་ནས་སྤྱི་ཚོགས་ནང་ནས་གོ་སྐབས་ཞུས་ནས་ཨ་ནི་ད་རིང་ལས་བསྡོམས་འདི་འདྲས་ཅིག་བསྐྱོན་ནས་ཨ་ནི་ཅིག་སྤྱི་ཚོགས་ཞུ་ཡ་དེ་སྐལ་བ་བཟང་པོ་ཅིག་དང་ཨ་ནི་དེ་འདྲས་ཡིན་དུས་ཀ་ནས་ཨ་ནི་ད་གཙོ་བོ་ཨ་ནི་ཅིག་ད་འགན་འཛིན་ལྷན་ཚོགས་ཚོགས་མི་དགུ་དང་ཨ་ནི་འཛིན་སྐྱོང་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཡིན་དུས་ཀ་ནས་ཨ་ནི་ཚང་མ་ལ་ཨ་ནི་དེ་ནི་དཔེ་ཅིག་ང་རང་མ་ལས་སྣོན་མ་ཅིག་ཕྱིན་ཡོང་དུས་ཀ་ནས་ཨ་ནི་སྤོབས་པ་མཐོ་པོ་དང་ཡག་པོ་ཅིག་བྱུང་སོང་བསམ་པ་བྱུང་དུས་ཀ་ནས་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ལ་ད་ངེད་ཀྱི་ཁ་ནས་བཤད་དགོས་པར་མ་ཤེས་གཏིང་ནས་ཚོར་བསྡད་མཁན་དང་བསམ་བསྡད་མཁན་ད་ཡོངས་གྲགས་རེད། སྤྱི་མཐུན་མཉམ་འབྲེལ་ཟེར་མཁན་དེ་དངོས་གནས་ཚུགས་ད་ལོ་15ཙམ་འགྲོ་གི་ཡོད་རེད། ཨ་ནི་དེའི་སྐབས་ལ་སྤྱི་མཐུན་མཉམ་འབྲེལ་ཚུགས་སྐབས་ལ་གནས་སྟངས་ག་འདྲས་ཅིག་ཚུགས་རེད། འདིའི་སྐོར་ལ་དཀའ་ལས་ག་འདྲས་བརྒྱབ། ད་ལྟ་སྤྱི་མཐུན་མཉམ་འབྲེལ་ལ་འབུར་སུ་ཐོན་བསྡད་པ་དེ་ཨ་ནི་གཅིག་ང་ཚོ་གི་ད་ང་འདྲ་བོ་གཅིག་དང་ཨ་ནི་ང་ཚོ་ད་ཡོངས་གྲགས་རེད། སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་དང་མཉམ་འབྲེལ་ཚོགས་གཙོ་ཚང་མས་ཀྱི་སྐུ་ངོ་པད་མ་བདེ་ལེགས་ཨ་ནི་དངོས་གནས་བཀའ་དྲིན་ཆེན་པོ། ད་ལྟ་བར་དུ་སྤྱི་མཐུན་མཉམ་འབྲེལ་དེ་ཚོགས་ཟིན་བསྡད་མཁན་ང་དེ་གཅིག་འབོར་ཆེ་བཤད་ནས་ཚིག་འགའ་ཤས་ཤིག་བཤད་བསྡད་ཀྱི་ཡོད་མ་གཞི་དོན་སྙིང་པོ་རྒྱབ་ལ་ཨ་ནི་ལངས་ནས་བསྡད་ནས་ཨ་ནི་གཅིག་ང་ཙམ་མ་རེད། ཨ་ནི་ཚང་མས་ཀྱི་ཨ་ནི་གཅིག་དེ་རིང་ག་འདྲས་ཅིག་བྱུང་ཡོད་ན་ཀྱི་ཨ་ནི་སྐུ་ངོ་པད་མ་བདེ་ལེགས་ཀྱིས་མཉམ་ཞུགས་ཆེན་པོ་ཅིག་གང་ལྟར་གནང་ཡོད་རེད། འདི་གནང་བའི་གཞིར་བཟུང་གི་ང་ཚོ་སྤྱི་མཐུན་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནང་ལ་ཀྱི་གྲོས་ཆོད་བཞག་པ་རེད། ཁོང་ལ་ཨ་ནི་ཆེ་བསྟོད་ཕུལ་ཡ་གི་ཨ་ནི་གཅིག་མཉམ་འབྲེལ་ནང་ལ་ཕལ་ཆེར་མི་ཚེ་ཧྲིལ་པོ་ད་ད་ལྟ་འགྲོ་བ་ནས་མཉམ་འབྲེལ་ཚར་བཞི་མུ་མཐུད་ནས་ཨ་ནི་ཚོགས་གཙོ་ནང་ལ་འདེམས་སྒྲུག་གནང་ཐུབ་པ་དང་གནང་ནས་ཞབས་ཕྱི་ཞུས་བསྡད་པ། འདི་སྔོན་ལ་མཉམ་འབྲེལ་དྲུང་ཆེ་ཉག་ཕྲ་བའི་སྐབས་ལ་ཨ་ནི་ལུགས་བཟང་མཉམ་འབྲེལ་གླིང་ལུགས་བཟང་བསམ་གྲུབ་གླིང་ཨ་ནི་གཅིག་ཉག་ཕྲ་བའི་བུ་ནང་ནང་གཏིང་ཡོད་གཏིང་ནས་ནང་ལྷུང་བསྡད་པའི་སྐབས་ལ་ཨ་ནི་འགན་འཁྱེར་ནས་ཨ་ནི་ད་མི་ཚེ་ཧྲིལ་པོ་དེ་ཨ་ནི་མཉམ་འབྲེལ་ལ་ཞབས་ཕྱི་ཞུ་བསྡད་མཁན་དེ་འདྲས་ང་ཚོ་ད་འདུག་ལྟ་བསྡད་དུས་ག་ནས་ང་ཚོ་འདྲ་བ་ནས་ལོ་50ནང་དོན་འགྲོ་ཁོ་རང་འདྲ་བ་ནས་ལོ་20་30ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་ནས་མཉམ་འབྲེལ་ད་ལུགས་བཟང་མཉམ་འབྲེལ་ཙམ་མིན་པའི་གི་སྤྱི་མཐུན་མཉམ་འབྲེལ་གང་ཅིའི་ཐོག་ནས་དེ་འདྲས་ཡིན་དུས་ག་ནས་ང་ཚོ་གཟེངས་བསྟོད་ཕུལ་ཡས་ཀྱི་ང་ཚོ་གི་གྲོས་ཆོད་བཞག་པར་བརྟེན་ཡིན་ན་གི་ཁོ་རང་གིས་འདི་ཏག་ཏག་འགྲིག་གི་མི་འདུག་ང་ལ་དེ་འདྲ་རྩ་བ་ཉིད་ནས་མི་དགོས། ཨ་ནི་འདི་ཨ་ནི་ཁས་ལེན་གྱི་མེད་ཟེར་ནས་ཨ་ནི་འདི་འདྲ་ཞུས་པ་རེད། འདི་ཡིན་དུས་ག་ནས་ད་གང་ལྟར་ད་རིང་གི་འདི་ངེད་ཀྱི་ཚིག་ཁ་ནས་སྟོན་མཁན་ང་རེད་དེ། འདི་ཚོར་བ་དེ་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་ཚོགས་གཙོ་ཚང་མ་དང་འཛིན་སྐྱོང་དང་གང་ས་ཅི་ཡོད་དེ་འདི་ཡོད་དུས་ག་ནས་ཨ་ནི་སྡིངས་ཆ་འདི་འདྲའི་གོ་སྐབས་ཅིག་བརྒྱུད་ནས་ཨ་ནི་ངེད་ཀྱིས་མར་བཤད་སོང་ན་ཨ་ནི་དུས་ཚོད་ངེས་ཅན་ཅིག་རེད་བསམ་པ་ཅིག་འདི་འདྲ་བྱུང་གི་འདུག་འདི་ཡིན་དུས་ག་ནས་སྐུ་ངོ་པད་མ་བདེ་ལེགས་མཆོག་ལ་ཨ་ནི་དངོས་གནས་ད་ལྟ་བར་དུ་ལོ་ཕལ་ཆེར་20རྩ་གྲངས་30འདི་འདྲས་ཅིག་ཨ་ནི་མཉམ་འབྲེལ་གྱི་ཉག་ཕྲ་བའི་སྐབས་ལ་ཨ་ནི་ཞབས་ཕྱི་ཞུས་ཏེ་ཨ་ནི་ད་རིང་དངོས་གནས་ཅིག་ མཉམ་འབྲེལ་ས་གནས་ཙམ་གཅིག་མིན་པའི་གི་མཉམ་འབྲེལ་སྤྱི་མཐུན་མཉམ་འབྲེལ་དང་གཙོས་པའི་གི་ཚང་མ་ལ་ཨ་ནི་ད་ལྟ་ང་ཚོ་ཚང་མ་ལ་བཀའ་དྲིན་བསྐྱངས། དངོས་གནས་ཅིག་ད་ལྟ་འབུར་སུ་ཐོན། ཨ་ནི་འདི་འདྲ་བྱས་ཏེ་ཨ་ནི་ང་ཚོ་གི་ཨ་ནི་དགའ་བོ་དང་སྤྲོ་བ་དང་རྒྱབ་སྐྱོར་དང་རྗེས་སུ་ཡི་རང་དང་ད་ཚིག་ག་རེ་གི་དགོས་ཡོད་ན་ཨ་ནི་འདི་ང་ཚོ་གི་ཆེ་བསྟོད་ཐོག་ནས་ང་ཚོ་བླུག་ཐུབ་པའི་གི་འདི་འདྲ་བྱས་ནས་འདི་འདྲ་བྱུང་ཡོད། འདི་ནི་ཚང་མས་བརྒྱུད་ནས་ཨ་ནི་ད་རིང་སྐུ་ངོ་པད་མ་བདེ་ལེགས་ལ་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་གནང་། བཀའ་དྲིན་ཆེ་དྲན་གྱི་རྗེས་དྲན་ཞིག་ཡིན་ཞུ་ཡིན། ཨ་ནི་ད་དོན་ད་འདི་ནང་ལ་ད་རིང་ང་ཚོ་མཉམ་འབྲེལ་དངོས་གནས་ད་གིན་གོང་དུ་ཚོགས་གཞོན་ཞུས་པ་གཞིར་བཟུང་རེད། ད་གང་ལྟར་དངོས་གནས་བྱས་ན་ང་ཚོ་ཚོགས་འདུ་འདི་བདེ་སྐྱིད་སླར་གསོ་ལ་རེད། བདེ་སྐྱིད་སླར་གསོ་མཉམ་འབྲེལ་འདི་ཨ་ནི་ད་རིང་ལོ་50་འཁོར་གྱི་ཡོད་རེད། ཨ་ནི་འདི་ཡིན་དུས་ག་ནས་ད་རིང་གོ་སྐབས་འདི་བརྒྱུད་ཨ་ནི་བདེ་སྐྱིད་སླར་གསོ་མཉམ་འབྲེལ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཞུ་ཡ་ཡིན། ཨ་ནི་ད་དོན་ཨ་ནི་ཚང་མ་ལ་ཨ་ནི་ད་ངེད་ཀྱི་ཆེས་མཐོའི་དང་ཨ་ནི་ཀློག་སྟངས་དེ་ཚོ་མ་ཤེས་པ་དང་ང་མེད། སློབ་སྦྱོང་ཞེ་པོ་ཐོན་ཤག་མི་འདི་འདྲ་མེད། ད་མར་བབས་ནས་ཡོང་མཁན་མི་གཅིག་ཡིན། དེ་འདི་ག་ཀློག་སྟངས་དང་སྒྲིག་སྟངས་དང་ག་རེ་ཤེས་ཀྱི་མེད་ན་གི་ཚོར་བ་རང་ཐོག་ནས་མར་བསྐྱོན་པ་ཡིན། དེ་འདི་ཚང་མ་ལ་ཨ་ནི་ནོར་བ་དང་མ་འགྲིག་པ་བྱུང་ན་ཨ་ནི་དགོངས་སེལ་ཞུ་ཡིན། ཐུགས་རྗེ་ཆེ་ཚང་མ་ལ། སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་མཆོག་ལ་ཐུགས་རྗེ་གནང་། མཛད་རིམ་བརྒྱད་པ། སྐུ་མགྲོན་རྣམས་ནས་ཤེལ་བདག་མཉམ་འབྲེལ་ཚོགས་མི་ཕྲུ་གུ་10་ཡི་མཚན་གཞུང་རྒྱན་དྲུག་གི་མཉམ་འབྲེལ་སློབ་ཡོན་ཐོབ་མཁན་རྣམས་གསལ་བསྒྲགས་གནང་རྒྱུ། སློབ་མ་དང་པོ་དེ་བསོད་ནམས་ལྷ་མོ། ཨོ་རི་ས་མཉམ་འབྲེལ། ཨོ་རི་ས་གཞིས་ཆགས། གཉིས་པ་དེ་བསྟན་འཛིན་སྒྲོལ་མ། ལུགས་བསམ། སློབ་མ་གསུམ་པ་དེ་བསྟན་འཛིན་འོད་ཟེར། མོན་གྷོ། བཞི་པ་དེ་འཇིགས་མེད་འོད་ཟེར། ཀོ་ལི་གྷལ། ལྔ་པ་དེ་བསྟན་འཛིན་དངོས་གྲུབ། མོན་གྷོ། སློབ་མ་དྲུག་པ་དེ་པད་མ་ཆོས་སྐྱིད། མེའོ། བདུན་པ་དེ་བསྟན་འཛིན་ཀུན་དགའ། བན་དྷ་ར། བརྒྱད་པ་དེ་བསྟན་འཛིན་ཚེ་རིང། ཀོ་ལི་གྷལ། དགུ་པ་དེ་བསྟན་འཛིན་གངས་སྒྲོན། ལུགས་བསམ། མཐའ་མ་དེ་ལ་ཟླ་བ་སྒྲོལ་མ། ལུགས་བསམ། མཛད་རིམ་དགུ་པ། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ལོ་2018-19་ལོའི་རྩིས་ཁོངས་ནས་ས་གནས་མཉམ་འབྲེལ་རེ་རེ་ལ་སྒོར་འབུམ་གཉིས་རེ་གསོལ་རྩིས་གནང་རྒྱུ། སྲིད་སྐྱོང་མཁས་དབང་སྐུ་ངོ་བློ་བཟང་སེང་གེ་མཆོག་ནས་མཉམ་འབྲེལ་ལྔ་ལ་གསོལ་རྩིས་གནང་རོགས་ཞུ་རྒྱུ། ས་གནས་མཉམ་འབྲེལ་གྱི་དྲུང་ཆེ་རྣམས་རེ་རེ་བཞིན་ཕེབས། དང་པོ་དེ་ལུགས་བསམ་མཉམ་འབྲེལ། གཉིས་པ་དེ་བདེ་སྐྱིད་སླར་གསོ་མཉམ་འབྲེལ། གསུམ་པ་མོན་གྷོ་མཉམ་འབྲེལ། བཞི་པ་དེ་ཀོ་ལི་གྷལ་མཉམ་འབྲེལ། ལྔ་པ་དེ་ཧུན་སུར་རབ་རྒྱས་གླིང་མཉམ་འབྲེལ། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དེ་རྗེས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་མཆོག་ནས་གསོལ་སྩལ་གནང་རྒྱུ། རྡ་ས་མཉམ་ལས། དེ་རྗེས་ལ་དྭགས་བསོད་ནམས་གླིང་མཉམ་འབྲེལ། བན་དྷ་ར་མཉམ་འབྲེལ། ཨོ་རི་ས་ཕུན་ཚོགས་གླིང་མཉམ་འབྲེལ། མེན་པཊ་མཉམ་འབྲེལ། ཐུགས་རྗེ་གནང་། དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་དེ་རྗེས་སྐུ་ངོ་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་ནས་གསོལ་སྩལ་གནང་རོགས་ཞུ་རྒྱུ། མེའོ་ཆོས་འཕེལ་གླིང་མཉམ་འབྲེལ། ཏི་ཛུ་མཉམ་འབྲེལ། སོ་ན་དྲ་མཉམ་འབྲེལ། ར་ཝང་ལ་མཉམ་འབྲེལ། བསྟན་འཛིན་སྒང་མཉམ་འབྲེལ། ཐུགས་རྗེ་གནང་། སྐུ་ངོ་ཁྲིམས་ཞིབ་མཆོག་མཛད་རིམ་10པ། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་མཆོག་ནས་ཚོགས་བཅར་བ་ཡོངས་ལ་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་རྒྱུ། འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། སྤྱི་མཐུན་མཉམ་འབྲེལ་དང་ས་གནས་མཉམ་འབྲེལ་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་19པའི་དབུ་འབྱེད་ཀྱི་ཚོགས་ཆེན་ཐེངས་19པའི་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དབུས་པའི་ཁྲིམས་ཞིབ་པ་གཞན་རྣམ་པ་གཉིས། དཔལ་ལྡན་བཀའ་བློན་རྣམ་པ། སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་གཞོན། ཨ་ནི་ཚོགས་གཙོ་ཟུར་པ་དང་རྒྱན་འཐུས་ཕྱག་སྦྲེལ་སྤྱི་འཐུས་པད་མ་བདེ་ལེགས་ལགས། རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་རྣམ་པ། ཕྱག་སྦྲེལ་སྤྱི་འཐུས་རྣམ་པ། ལས་ཁུངས་ཁག་གི་དྲུང་ཆེ་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། ས་གནས་མཉམ་འབྲེལ་ཁག་གི་ཚོགས་གཙོ་དྲུང་ཆེ་རྣམ་པ་བཅས་ལ་ཐོག་མར་དེ་ཡང་ངས་མཛའ་བརྩེ་ཆེན་པོའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་མིའི་མཉམ་འབྲེལ་ཁག་ནི་བོད་མིའི་སྤྱི་མཐུན་དཔལ་འབྱོར་དང་སྤྱི་ཚོགས་ཀྱི་ཁེ་ཕན་ངེས་ཅན་ཞིག་བསྒྲུབ་རྒྱུའི་སླད་དུ་རང་དབང་དང་འདྲ་མཉམ་གྱི་སྒོ་ནས་དང་བླངས་ཀྱིས་འཛུལ་ཞུགས་དང་མང་གཙོའི་སྟངས་འཛིན་བྱེད་པའི་ཚོགས་པ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བོད་མིའི་སྡོད་སྒར་ཕལ་མོ་ཆེའི་ནང་གནས་ཡུལ་ས་གནས་སོ་སོའི་ཁྲིམས་ལུགས་ཀྱི་འོག་མཉམ་འབྲེལ་ཚོགས་པ། Cooperative Society གསར་འཛུགས་གནང་ཡོད་པ་དང་། ལས་རིམ་འདི་ཧ་ཅང་གལ་ཆེར་བརྩིས་ཏེ། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་སྐབས་མཉམ་འབྲེལ་གྱི་ལས་དོན་སྐོར་དོན་ཚན་ཟུར་དབྱེ་གནང་སྟེ་བཅའ་ཁྲིམས་དུའང་ཆ་རྐྱེན་བསྩལ་ཡོད་པ། དེ་དག་གནས་སྐབས་ཁྲལ་ཆག་དང་། སྐྱེད་ཆུང་བུན་གཡར་སོགས་དཔལ་འབྱོར་དང་ཁྲིམས་ལུགས་ཀྱི་ཁེ་ཕན་ཙམ་ཁོ་ནར་དམིགས་པ་ཞིག་མ་ཡིན་པར། ནམ་ཕུགས་འཚེ་བ་དང་འགྲན་བསྡུར་གྱིས་མ་བསླད་པའི་དཔལ་འབྱོར་གྱི་ལམ་སྲོལ་དང་གོམས་གཤིས་བཟང་པོ་ཞིག་བསྐྲུན་རྒྱུའི་ཕུགས་དམིགས་བཅངས་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་7པ་བོད་མིའི་གནས་ཡུལ་ས་གནས་ཁག་གི་སྒྲིག་འཛུགས། དོན་ཚན་71པ། བཙན་བྱོལ་བོད་མིའི་གཞིས་སྒར་ཁག་ཏུ་གནས་སྡོད་བོད་མིའི་སྒྲིག་འཛུགས་ཞེས་པའི་ཁོངས་ནས་མཉམ་འབྲེལ་ཏེ་སྒྲིག་འཛུགས་ཤིག་ཆགས་བསྡད་ཡོད། མཉམ་འབྲེལ་ཁག་གི་བདག་དབང་དང་འཛིན་སྐྱོང་བྱ་ཕྱོགས་བཅས་ཀྱི་སྐོར་བཅའ་ཁྲིམས་དོན་ཚན་93པར། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་བདག་པོ་ནི་མ་འགལ་ཡོད་པའི་ས་གནས་བོད་མིའི་མཉམ་འབྲེལ་ཁག་དང་། ས་གནས་བོད་མིའི་མཉམ་འབྲེལ་ཁག་གི་བདག་པོ་ནི་དེའི་མ་འགལ་བདག་པོ་རྣམས་ཡིན། བོད་མིའི་སྤྱི་མཐུན་མཉམ་འབྲེལ་དང་ས་གནས་མཉམ་འབྲེལ་ཁག་གི་གྲུབ་འབྲས་ཁེ་འབབ་ཇི་ཡོད་ནས་སྒྲིག་གསལ་ལྟར་མ་འོངས་འདུ་འགོད་ཆེད་ཟུར་བཅད་ཕུད། དེ་འཕྲོས་མ་འགལ་བདག་པོའམ་རང་ཁོངས་མི་མང་རྣམས་ཀྱི་ཁེ་ཕན་ཁོ་ནའི་ཆེད་གཏོང་དགོས། མཉམ་འབྲེལ་གྱི་མ་འགལ་བདག་པོ་དང་ས་གནས་འཐུས་མིའི་ཚོགས་འདུ། ས་གནས་འགོ་འཛིན་བཅས་ལ་མཉམ་འབྲེལ་གྱི་ལས་དོན་དང་། བྱེད་འཆར་སྐོར་གསལ་བསྒྲགས་དང་གོ་བསྡུར་ཡང་ཡང་བྱེད་དགོས་ཞེས་གསལ་འཁོད་ཡོད་པ་ལྟར་ཕྱག་བསྟར་གནང་གི་ཡོད་པའི་རེ་བ་དང་ཡིད་ཆེས་ཡོད། རྩ་བའི་ས་གནས་མཉམ་འབྲེལ་ཁག་ཡོངས་སུ་རྫོགས་པ་གནས་ཡུལ་རྒྱལ་ཁབ་ཀྱི་ས་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་ཡོད་པ་ཤ་སྟག་ཡིན་པ་དང་། དེ་ཡང་དེ་སྔ་ཡིན་ན་ས་གནས་མཉམ་འབྲེལ་གྱི་ཚོགས་གཙོ་དང་ས་གནས་འགོ་འཛིན་གཅིག་ལྕོགས་ཡིན། ཡིན་ནའང་ཕྱིས་སུ་བཀའ་ཤག་སྐབས་12པ་ནས་བཟུང་མཉམ་འབྲེལ་ཁག་དང་ས་གནས་འགོ་འཛིན་ལས་ཁུངས་གཉིས་ལོགས་སུ་བཀར་ནས་བཟོས་གནང་ཡོད། བཀའ་ཤག་སྐབས་12པའི་སྐབས་བོད་མིའི་གཞིས་ཆགས་ཁག་གི་མཉམ་འབྲེལ་རྣམས་སྤྱི་མཐུན་གྱི་འཛིན་སྐྱོང་གནང་མཁན་འགན་དབང་ལྡན་པའི་སྒྲིག་འཛུགས་ཤིག་འོག་བསྡུས་ཏེ་ཕྱིར་ཚོང་སོགས་དཔལ་འབྱོར་འདུ་འགོད་དང་མཉམ་འབྲེལ་འཛིན་སྐྱོང་ཚགས་ཚུད་གཏོང་རྒྱུ་དུས་ཀྱི་དགོས་མཁོར་མེད་དུ་མི་རུང་བ་དགོངས་ཏེ་ཕྱི་ལོ་2005ལོར་ད་ལྟ་ཡོད་བཞིན་པའི་བོད་མིའི་སྤྱི་མཐུན་མཉམ་འབྲེལ་དེ་གསར་འཛུགས་གནང་བ་ཞིག་ཡིན། དེའི་དགོས་པ་རྒྱུ་མཚན་ནི་མཉམ་འབྲེལ་ཁག་དེབ་སྐྱེལ་ཡིན་པ་དང་དཔལ་འབྱོར་འདུ་འགོད་ཀྱི་སྡེ་ཚན་ཞིག་ཡིན་པའི་ཆ་ནས་ཡར་རྒྱས་ཚགས་ཚུད་ཡོང་ཕྱིར་འཛིན་སྐྱོང་སྟངས་འཛིན་ལོགས་སུ་ཕྱེ་བ་ཞིག་ཡིན་པ་དང་། ས་གནས་མཉམ་འབྲེལ་ཁག་དེ་དག་ལ་སྤྱི་ཡོངས་ལྟ་རྟོག་དང་འཛིན་སྐྱོང་གནང་མཁན་སྤྱི་མཐུན་མཉམ་འབྲེལ་ཞེས་ལས་ཁུངས་ཨ་མ་ཞིག་གསར་འཛུགས་དེབ་སྐྱེལ་ཞུས་བཞག་པ་ཞིག་རེད། བོད་མིའི་འདུས་སྡོད་ཁག་གི་ནང་མཉམ་འབྲེལ་ཐོག་མར་གསར་འཛུགས་བྱ་རྒྱུར་མང་ཚོགས་ནས་ངལ་ཁུར་རྐང་ལེན་ཞུ་མ་དགོས་པར་བཙན་བྱོལ་གཞུང་ནས་ཐུགས་འགན་ཆ་ཚང་བཞེས་ཏེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་མཉམ་འབྲེལ་གསར་འཛུགས་ཞུས་པར་བརྟེན། མཉམ་འབྲེལ་ཤ་སྟག་མང་ཚོགས་ནས་མཉམ་འབྲེལ་གྱི་ལྟ་གྲུབ་དང་ཁྲིམས་སྒྲིག་སོགས་ལ་ཐུགས་སྣང་ཉམས་ཞིབ་དང་སློབ་སྦྱོང་བྱ་རྒྱུའི་གོ་སྐབས་སམ་འགན་འཁུར་རྐང་ལེན་ཞུ་དགོས་པ་མེད་སྟབས། མཉམ་འབྲེལ་གྱི་ལྟ་གྲུབ་རིན་ཐང་བྲལ་བ་ཞིག་ཡིན་པ་དང་། མཉམ་འབྲེལ་གྱི་ལས་དོན་ཆེ་ཕྲ་མཐའ་དག་ཤ་སྟག་མང་ཚོགས་རང་ནས་ཁེ་ཡོད་ཐོབ་ཐང་བསྒྲུབ་བྱའི་ལས་འགན་སྒྲུབ་དགོས་ཇི་ཡོད་ཤ་སྟག་མང་ཚོགས་རང་ཉིད་ཀྱི་བསྒྲུབ་བྱ་ཡིན་པ་ཞིག་དུས་ད་ལྟའང་ཡིད་ཆེས་ངེས་རྙེད་ཐུབ་པ་ཞིག་བྱུང་ཡོད་བཟོ་མི་འདུག་པས། མཉམ་འབྲེལ་གྱི་ལྟ་གྲུབ་དང་ཁྲིམས་སྒྲིག་འགྲོ་ལུགས་སོགས་ཀྱི་ཐད་ཤ་སྟག་མང་ཚོགས་ལ་སློབ་སྦྱོང་སྤྲོད་རྒྱུ་ཧ་ཅང་གི་གལ་ཆེར་མཐོང་བ་ལྟར། སྤྱི་མཐུན་མཉམ་འབྲེལ་གྱིས་ས་གནས་མཉམ་འབྲེལ་ཁག་སྲ་བརྟན་དང་ཡར་རྒྱས་ཡོང་ཕྱིར་མཉམ་འབྲེལ་ཁག་གི་ལས་བྱེད་དང་ཤ་སྟག་མང་ཚོགས་རྣམས་ལ་དུས་ནས་དུས་སུ་མཉམ་འབྲེལ་གྱི་ལྟ་གྲུབ་དང་ ཁྲིམས་ལུགས་ཀྱི་འགྲོ་སྟངས་ཐོག་ཟབ་སྦྱོང་ལ་སོགས་པའི་མཐུན་འགྱུར་སྦྱར་དང་སྦྱོར་བཞིན་ཡོད་པ་ནི་བསྔགས་འོས་སུ་མཐོང་། ཡིན་ནའང་བོད་མིའི་འདུས་སྡོད་ས་གནས་ཁག་ཅིག་གི་ནང་སྤྱི་མཐུན་མཉམ་འབྲེལ་འོག་མ་ཚུད་པའི་མཉམ་འབྲེལ་ལྟ་བུའི་དཔལ་འབྱོར་འདུ་འགོད་ཀྱི་སྡེ་ཚན་ཆུང་ཙག་ཁག་ཅིག་ཡོད་འདུག་སྡེ་ཚན་དེ་དག་ལས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཐད་ཀའི་འཛིན་སྐྱོང་འོག་ཡོད་པ་དང་མེད་པའི་གནས་སྟངས་སྣ་ཚོགས་པ་ཞིག་ཡོད་འདུག་པ། དེ་དག་ཀྱང་སྲ་བརྟན་དང་ཡར་རྒྱས་ཡོང་ཕྱིར་སྤྱི་མཐུན་མཉམ་འབྲེལ་ངོས་ནས་བུན་གཡར་དང་སྦྱོང་བརྡར་ལ་སོགས་པའི་མཐུན་རྐྱེན་བསྐྲུན་གནང་གིས་གཞོགས་འདེགས་གནང་ཐུབ་ཚེ་བོད་མིའི་སྤྱིའི་གནས་སྟངས་དང་ལྷག་པར་དུ་ས་གནས་དེ་གའི་མང་ཚོགས་ས་གནས་དེ་རང་དུ་རྒྱུན་གནས་ཐུབ་པའི་དགེ་མཚན་ཆེ་བ་མངོན་སྟབས་སྤྱི་ཡོངས་ངོས་ནས་སྡེ་ཚན་དེ་དག་ལ་མཐུན་འགྱུར་གང་ཐུབ་སྦྱར་ཐབས་དགོས་གལ་མཐོང་། དེས་མ་ཚད་མཉམ་འབྲེལ་དང་ས་གནས་འགོ་འཛིན་ལས་ཁུངས་གཉིས་ལས་དོན་ཞུ་ཕྱོགས་ཀྱི་ཐོག་ནས་གཞི་རྩའི་ཁག་ཁག་ཆགས་ཡོད་ཀྱང་བོད་མི་སྤྱིའི་བདེ་རྩར་གཞིགས་པའི་མཉམ་འབྲེལ་ནས་ས་འགོ་ལས་ཁུངས་སུ་ཕྱར་བ་གྲུ་འདེགས་ཀྱི་སྒོ་ནས་མཐུན་འགྱུར་གནང་དགོས། ད་འདི་ཞུ་ཡ་ཡིན། རང་ཉིད་ས་གནས་ཁག་ལ་བཅར་བའི་སྐབས་ལ་ས་གནས་ཁ་ཤས་ལ་སྤྱི་མཐུན་མཉམ་འབྲེལ་དང་ས་གནས་འགོ་འཛིན་མཐུན་པོ་ཞེ་དྲག་འདུག་དགོངས་པ་བཞེས་སྟངས་དེ་གང་ཅི་ང་ཚོ་འདི་གས་འདི་ས་གནས་འགོ་འཛིན་ཡིན་པའི་ནས་རེད། ས་གནས་མཉམ་འབྲེལ་ཡིན་པའི་ནས་རེད། ས་གནས་འདིའི་གི་མི་མང་གི་བདེ་རྩའི་ཆེད་དུ་བཟོས་བཞག་པ་ཅིག་ཡིན་ཙང་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན་ཨ་ནི་མི་མང་ལ་ཁེ་ཕན་ཡོང་གི་འདུག་དེ་འདྲའི་གསུང་མཁན་དེ་རེད་འདུག་ད་འདི་ལེགས་པའི་ཆ་རེད་བསམ་གྱི་འདུག་ཡང་ས་གནས་ཁ་ཤས་ལ་ང་ཚོ་རང་སྐྱོང་ཡིན། ས་གནས་འགོ་འཛིན་ལ་གང་ཡང་བསྟུན་དགོས་ཀྱི་མེད་ཟེར་ནས་དཔེ་ལྡོག་ཕྱོགས་རྒྱབ་འགལ་རང་བྱས་ནས་བཞུགས་བསྡད་མཁན། ང་ཚོ་སྤྱི་འཐུས་ཚོ་ཕ་གིར་མར་བཅར་བའི་སྐབས་ལ་ཚོགས་འདུ་ཚོགས་པའི་སྐབས་ལ་ས་གནས་འགོ་འཛིན་འོག་ལ་འགྲོ་དགོས་ཀྱི་མེད་ཟེར་ནས་ཚོགས་འདུ་ལ་མ་བཅར་མཁན་དེ་འདྲའི་ཡོང་གི་འདུག་དེ་ཚོའི་གྲས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་གང་ཅི་ས་གནས་གང་དང་གང་ཡིན་པ་འདིའི་གི་སྤྱི་ཁྱབ་ལྟ་བུ་འདི་ས་གནས་འགོ་འཛིན་འདི་ཆགས་ཀྱི་ཡོད་རེད། དེ་ཙང་ས་གནས་འགོ་འཛིན་འདིའི་འོག་ལ་གནས་དགོས་ཀྱི་ཡོད་རེད། རང་སྐྱོང་ཡིན་པ་ཡིན་ནའི། དེ་ཙང་དོན་ངོ་མ་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་ཡིན་ན། ས་གནས་གང་དང་གང་གི་མཉམ་འབྲེལ་ཡིན་པ་ཡིན་ནའི་ས་གནས་འདིའི་གི་འགོ་འཛིན་གྱི་ཁྱབ་འོག་ཡིན་པ་འདི་གསལ་པོ་མཁྱེན་པ་གནང་དགོས་རེད། བཅའ་ཁྲིམས་ནང་ཡང་གསལ་པོ་ཡོད་རེད། ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་ལ་དུས་ནས་དུས་སུ་ལས་དོན་སྙན་ཞུ་ཕུལ་དགོས་ཡ་ལ་སོགས་པ། དེ་འདྲ་ཡིན་ཙང་དོན་ངོ་མ་མཉམ་འབྲེལ་ཡིན་ནའི་རེད། ས་གནས་འགོ་འཛིན་ཡིན་ནའི་རེད། མཉམ་རུབ་ཀྱི་ཐོག་ནས་ཨ་ནི་སྤྱི་པའི་གི་རྩ་དོན་ཆེད་དུ་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་གོ་བསྡུར་སྦྱང་བཤད་གནང་། མཉམ་རུབ་ཀྱི་ནུས་པ་སྤུངས་ག་འདྲ་སེ་ཐུབ་དགོས་འདུག་དེ་འདྲའི་ཐོག་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་དེ་ཞུ་ཡ་ཡིན། སྡོམ་བརྒྱབ་སྟེ་ཞུས་པ་ཡིན་ན། བཅའ་ཁྲིམས་དགོངས་དོན་གཞིར་བཟུང་བོད་མིའི་སྤྱི་མཐུན་མཉམ་འབྲེལ་དང་ས་གནས་མཉམ་འབྲེལ་ཁག་ནས་ཕྱག་ལས་ག་འདྲ་ཞིག་གནང་རུང་མ་གིའི་བདག་པོ་དོ་བདག་གཞིས་མི་ཚོར་དོན་དམ་གྱི་མཐོང་རྒྱུ་ཡོད་པའི་ཕན་ཐོགས་སྒྲུབ་ཐུབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ནས་མཉམ་འབྲེལ་དང་སྤྱི་མཐུན་མཉམ་འབྲེལ་བཙུགས་པ་དེ་བཞིན་གོ་ཆོད་པ་ཞིག་ཆགས་བསྡད་ཡོད། མཐའ་སྡོམ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ལ་ཐུགས་རྗེ་གནང་། མཛད་རིམ་11། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་སྐུ་ངོ་བློ་བཟང་སེང་གེ་མཆོག་ནས་ཚོགས་བཅར་བ་ཡོངས་ལ་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་རྒྱུ། ཁྲིམས་ཞིབ་པ་ཆེ་དབུས་པའི་ཁྲིམས་ཞིབ་པ་རྣམ་པ་གཉིས། དཔལ་ལྡན་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ། དེ་ནས་ཕྱག་རོགས་བཀའ་བློན་རྣམ་པ། དེ་ནས་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ་ཨ་ནི་རྒྱུན་ལས་དབུས་པའི་འཐུས་མི་རྣམ་པ་ཚང་མ། དེ་ནས་ང་ཚོ་དེ་འདེམས་ངོ་ལྷན་ཁང་འགན་འཛིན་རེད། སྨན་རྩིས་ཁང་འགན་འཛིན་རེད། ཨ་ནི་དེ་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ཕེབས་ཤག་ཚང་མ་ལ་ངས་བཀའ་ཤག་ཚབ་བྱས་བྱས་ད་ལན་མཉམ་འབྲེལ་ཚོགས་ཆེན་ཐེངས་19་པ་འདི་ལ། ཨ་ནི་ཚོགས་བཅར་བ་རྣམ་པ་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། དང་པོ། ཕལ་ཆེར་ང་2011་ལོ་ལ་ཡིན་ས་ཡོད། བཀའ་བློན་ཁྲི་པ་དམ་བཅའ་ཕུལ་ཚར་གཞུག་གུ་ལ་ནི་མཉམ་འབྲེལ་གྱི་ཚོགས་ཆེན་གཅིག་དེ་རྡ་རམ་ས་ལ་ཚོགས་པ་རེད། འདི་དུས་ག་ང་བཅར་ཡ་བྱུང་སོང་། འདི་རྗེས་སུ་ད་ད་ལན་ཡིན་མ་གཏོགས་ནི་རྣམ་པ་ཚོ་གཞིས་ཆགས་ཁག་ལ་འཚོགས་པའི་སྐབས་ལ་གཞི་རྩའི་མགྲོན་ཤོག་ཡོང་གི་འདུག་སྟེ། ད་ལྟ་བར་དུ་བཅར་ཡ་བྱུང་མ་སོང་། ཨ་ནི་ད་རིང་དངོས་སུ་ད་གཞིས་ཆགས་ཁག་ལ་ནི་དུས་རྟག་ཏུ་དེ་འདྲའི་མཉམ་འབྲེལ་ཚོགས་གཙོ་རྣམ་རྒྱལ་ལགས་ནས་གསུངས་པ་ནང་བཞིན་རེད། ཨ་ནི་གཞིས་ཆགས་ལ་བཞུགས་བྱས། ཨ་ནི་ཉིན་དང་མཚན་མེད་པ་སྐུ་ལས་བསྐྱོན་བྱས། ཨ་ནི་མི་མང་ལ་རེད། ཐུགས་ཕན་གསོས་པའི་གི་ཞབས་ཕྱི་ཞུ་ཡག་གི་འབད་བརྩོན་གནང་བ་ནང་བཞིན། ཨ་ནི་སྐུ་ལས་བསྐྱོན་མཁན། ཨ་ནི་གྲུབ་འབྲས་སྨིན་མཁན་ཚང་མ་དེ་རིང་འདིར་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་གོང་ས་མཆོག་ནས་དུས་རྟག་ཏུ་ང་ཚོ་གཞིས་ཆགས་སྲ་བརྟན་ཡོང་དགོས་ཀྱི་རེད། ཨ་ནི་འདི་རྟག་ཏུ་མཉམ་འབྲེལ་འདི་གིས་ག་འདྲ་བྱེད་ཀྱི་འདུག་ཞེས་བྱས་བཀའ་སྩལ་ཕེབས་ཀྱི་འདུག་ལ། མཉམ་འབྲེལ་ཚོགས་ལ་ཅིག་དགའ་ལྡན་ཕོ་བྲང་ནས་རེད་ལ། ཨ་ནི་བཀའ་ཤག་ནས་ཕྱག་རོགས་གནང་དགོས་ཀྱི་ཡོད་པའི་ལམ་སྟོན་ཕེབས་ཀྱི་འདུག་འདི་ཡིན་དུས་སྐབས་ལ་ད་ལྟ་བར་དུ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ་གནང་བཞག་པ་ཅིག་ཡོད་ལ། ཨ་ནི་མ་འོངས་པ་ཡིན་ནའི་ཡང་མཐུན་འགྱུར་སྦྱར་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོའི་ཐོག་ནས་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན་ལགས། སྔོན་མ་ང་ཚོ་དེ་རྡ་རམ་ས་ལ་ཚོགས་འདུ་ཚོགས་པའི་སྐབས་ལ་ཡིན་ན་ཡང་ངས་འདི་དུས་གང་བསམ་ཤེས་བྱེད་ཀྱི་ཡིན་ཞེས་ཡང་རྗེས་ལ་ཁས་ལེན་པ་རེད་ཞེས་འགྲེལ་བཤད་བྱས་པ་རེད། ད་ངས་འབད་བརྩོན་ཞུ་གི་རང་ཞུས་ཡོད། ད་ལྟ་ཡང་ད་གཞི་རྩའི་ད་རྒྱ་ཆེ་ས་ནས་ཞུས་པ་ཡིན་ན་ད་ལྟའི་ད་དཔལ་ལྡན་ཚོགས་གཙོ་ནས་ལོ་རྒྱུས་དང་འབྲེལ་བའི་ཐོག་ནས་མཉམ་འབྲེལ་བཙུགས་དགོས་དོན་ཕྱག་ལས་གནང་སྟངས། ཨ་ནི་ག་རེ་འགྲིག་པ། ཨ་ནི་ད་མ་འགྲིག་པ་ཟེར་ནས་ཡར་རྒྱས་གཏང་དགོས་ག་རེ་ཡོད་མེད་བཀའ་སློབ་ལམ་སྟོན་གསལ་པོ་ཞེ་དྲག་ཕེབས་ཚར་སོང་། བཀའ་ཤག་ངོས་ནས་ཡིན་པ་ཡིན་ན་ཡང་ད་འདི་ང་ཚོ་5་དང་50་འཆར་སྣང་གི་ད་བགྲོ་གླེང་མང་པོ་ཞིག་འགྲོ་བསྡད་དགོས་པ་རེད། ཨ་ནི་ད་ལོ་5་རིང་ག་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐུབ་ཡ་ང་ཚོའི་སྤྱི་ཡོངས་ནས་འབད་བརྩོན་ག་རེ་གནང་ཡ་ཡོད་རེད། ད་ང་ཚོའི་དམིགས་ཡུལ་གཙོ་ཆེ་ཤོས་འདི་རེད། ཨ་ནི་50་རིང་ག་ལ་ག་རེ་གནང་ཡ་ཡོད་རེད་ཟེར། ད་འདི་5་དང་50་འཆར་སྣང་འདི་གོང་ས་མཆོག་གི་བཀའ་སློབ་དང་དགོངས་པ་རང་རེད་ཞེས་ཅིག་ཞུས་ནས་འགྲིག་གི་ཡོད། གོང་ས་མཆོག་དུས་རྟག་ཏུ་ཨ་ནི་རེ་བ་ཡག་ས་ནས་བྱེད་དགོས་རེད། ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་ཞེས་བཀའ་སློབ་ཕེབས་པ་ནང་བཞིན་ད་འཕྲལ་ཕུགས་གཉིས་ཀ་ལ་ང་ཚོ་འཆར་གཞི་བཏིང་བྱས་འགྲོ་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ལོ་5་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཐོབ་པ་ཡིན་ན་ང་ཚོ་རྒྱལ་ཁ་རེད། ལོ་50་ལ་ང་ཚོ་བོད་མི་སྒྲིག་འཛུགས་རེད། ད་ག་ནང་བཞིན་བོད་ནང་གི་བོད་མི་གི་སེམས་ཤུགས་སྙིང་སྟོབས་ཞུམ་པ་མེད་པའི་སྙིང་སྟོབས་དེ་མུ་མཐུད་ནས་གནས་པ། ད་ག་ནང་བཞིན་གཞིས་ཆགས་རེད། འདི་གའི་ཚང་མ་གནས་ཐུབ་པ་ཡིན་པ་ཡིན་ན། ལོ་50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། རྒྱ་ནག་འགྱུར་བ་ཕྱིན་པ་ཡིན་པ་ཡིན་ན་རྨང་གཞི་གི་རང་དབང་ཐོབ་ཀྱི་རེད། འདི་སོང་ཙང་ལོ་50་གནས་ཐུབ་པ་ཡིན་ནའི་ང་ཚོ་རྒྱལ་ཁ་ཐོབ་ཡ་ཡིན་པ་རེད། འདི་སོང་ཙང་འཕྲལ་ཕུགས་ཟེར་ནའི་རེད། 5་ནང་ལ་རྒྱལ་ཁ་ཐོབ་ཡའི་རེ་བ། 50་ལ་རྒྱལ་ཁ་ཐོབ་ཡ་གི་རེ་བ་ཡོད་བསྡད་པ་ཅིག་རེད་ཞེས་ཞུ་ཡ་ཡིན། ད་འདི་ལ་ཨ་ནི་ང་ཚོས་ད་འབད་བརྩོན་ག་རེ་བྱེད་དགོས་རེད། ཆབ་སྲིད་ཐོག་ནས་ག་རེ་བྱེད་དགོས་རེད་ཞེས་བྱས་2017་གྱི་ཕྱི་ཟླ་10་པར་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་པའི་སྐབས་ལ་གོང་ས་མཆོག་ཕེབས་བཀའ་སློབ་གནང་། ཨ་ནི་ང་ཚོའི་སྟབས་ཡག་ག་ཅིག་ལ་གཟིགས་དགོས་ཀྱི་ཡོད་རེད་བ། ཨ་ནི་གྲོགས་པོ་རྙིང་པ་མང་པོ་ཞེ་པོ་ཅིག་ད་དཔེར་ན་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ལོ་30་40་སྔོན་ལ་གནང་མཁན་ཚོ་འགའ་ཤས་འབར་མ་ལ་གནང་། འགའ་ཤས་ཨ་ཧྥེ་རི་ཀ་ལ་ཕེབས་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་རྙིང་པ་མང་པོ་ཞེ་པོ་ཅིག་ཚུར་གདན་འདྲེན་ཞུ་ཐུབ་པ་བྱུང་བྱས། ཨ་ནི་གནད་ཡོད་མི་སྣ་མང་པོ་ཞིག་གདན་འདྲེན་ཞུས་བྱས་ཆབ་སྲིད་ཐོག་ནས་རྒྱལ་སྤྱིའི་ཐོག་ནས་ག་རེ་གནང་ཡ་རེད། ནང་པའི་རྒྱལ་ཁབ་ཐོག་ནས་ག་རེ་གནང་ཡ་རེད། ཨེ་ཤ་ཡ་ནང་ལ་ག་རེ་གནང་ཡ་རེད། རྒྱ་ནག་ལ་འགྱུར་ལྡོག་ག་འདྲས་སེ་འགྲོ་དགོས་རེད། བོད་ནང་ལ་འགྱུར་ལྡོག་ག་འདྲས་སེ་འགྲོ་དགོས་རེད། བཙན་བྱོལ་ནང་ལ་ག་རེ་ག་རེ་བྱེད་དགོས་ཡ་འདུག་འདི་གའི་ཚང་མ་བཀའ་བསྡུར་གནང་བྱས། འདི་ནས་དགོངས་ཚུལ་ཕེབས་པ་འདི་གའི་ཚང་མ་ང་ཚོའི་ཕྱི་གསལ་ནང་གསལ་བྱས་བྱས། ཨ་ནི་ང་ཚོའི་ཊི་བེཊ་ཊི་ཝི་གི་བརྙན་འཕྲིན་བརྒྱུད་ནས་རེད། ཨ་ནི་དྲ་རྒྱ་བརྒྱུད་ནས་ཆ་ཚང་བཀྲམ་བཞག་བཞག་ཡོད། འདི་ནང་ལ་ཨ་ནི་ཚོགས་འདུ་འདི་འདྲ་རང་གཞན་དག་ཚོགས་དགོས་འདུག་ཞེས་བྱས་གསུངས་པ་ལ་བརྟེན་ནས། ཨ་ནི་ང་ཚོ་ད་དཔལ་འབྱོར་རེད། ཤེས་ཡོན་རེད། འཕྲོད་བསྟེན་རེད། ཨ་ནི་རིག་གཞུང་གི་5་དང་50་འཆར་སྣང་གི་ཚོགས་འདུ་ཚོགས་བྱས། དེ་དུས་ག་ད་ང་ཚོའི་གནད་ཡོད་མི་སྣ་འཛམ་གླིང་ཡོངས་ནས་མང་པོ་ཞེ་པོ་ཅིག་ཕེབས་པ་རེད། མཁས་པ་མང་པོ་ཞེ་པོ་ཅིག་ཕེབས་རེད། དམིགས་བསལ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ངོམས་སུ་ཆོག་པ་ད་ཨེམ་ཆི་རྟ་མགྲིན་ལགས་རེད། ཌོག་ཊར་ཚེ་བརྟན་ལགས་རེད། ད་དགེ་བཤེས་ལྷག་རྡོར་ལགས་རེད། ཨ་ནི་ཨ་མྱེས་རྨ་བྱའི་གི་བཀྲ་ཤིས་ཚེ་རིང་ལགས་རེད། ཝཱ་ར་ཎ་སི་མཐོ་སློབ་ཀྱི་འགན་འཛིན་ད་ངག་དབང་བསམ་གཏན་ལགས་རེད། ཁོང་རྣམ་པ་ཡིན་པ་ཡིན་ནའི་སྡིངས་ཆ་གཅིག་ལ་བཞུགས་བྱས་བཀའ་སློབ་གནང་བཞག་པ་བྱུང་ཡོད་མ་རེད་ཟེར་ན་གང་ཞིག་དེ་ཧ་ལམ་དཀོན་པོ་རེད། འདི་འདྲའི་ནང་བཞིན་ཕེབས་བྱས་ཨ་ནི་ཁོང་རྣམ་པའི་དགོངས་ཚུལ་གསུངས་པ་མ་ཚད། ཨ་ནི་རྗེས་སུ་ཚོགས་འདུ་འདི་ཚོགས་པ་འདི་ལ་བརྟེན་ནས་ཁོ་རང་ཚོ་འགའ་ཤས་ཀྱི་དགའ་སྤོབས་སྤོབས་པ་ཆེན་པོ་བྱུང་སོང་། མ་འོངས་པ་ནས་འདི་འདྲའི་ལོ་ལྟར་རེ་བཞིན་མེད་ནས་ལོ་གཉིས་གཉིས་གསུམ་ལ་དགོས་ཀྱི་འདུག་ཞེས་བྱས་དགོངས་ཚུལ་གནང་མཁན་བྱུང་ཡོད་རེད། འདི་ཡིན་དུས་སྒང་ལ་དེ་ ཨ་ནི་ཚོགས་འདུ་འདི་ནང་ལ་ཡང་ང་ཚོས་འཕྲོད་བསྟེན་ཐོག་ནས་རེད། ཤེས་ཡོན་ཐོག་ནས་རེད། རིག་གཞུང་ཐོག་ནས་རེད། དཔལ་འབྱོར་ཐོག་ནས་གནང་དགོས་ཡ་ག་རེ་འདུག་ད་ལྟ་བར་དུ་འགྲིག་དང་མ་འགྲིག་པ་ག་རེ་བྱུང་སོང་། མ་འོངས་པ་ལ་ཨ་ནི་ང་ཚོའི་གི་ལས་འཆར་ག་འདྲ་ཞིག་དགོས། དགོངས་ཚུལ་ལྷུག་པོ་ཕེབས་པ་འདི་གའི་ཚང་མ་ཡང་ང་ཚོའི་བརྙན་འཕྲིན་བརྒྱུད་ནས་རེད། དྲ་རྒྱ་བརྒྱུད་ནས་ཆ་ཚང་འགྲེམས་སྤེལ་བྱས་བཞག་ཡོད་ལ། འདི་ཚང་མས་གི་གཟིགས་དགོས་ཡ། འདི་ལ་བསམ་ཤེས་བྱེད་དགོས་ཡ། དེ་ནས་སློབ་གསོ་ལེན་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ནས་ད་ང་ཚོ་ཡང་གཞོན་སྐྱེས་ལ་ཡང་ཚོགས་འདུ་དགོས་ཀྱི་འདུག་ཞེས་བྱས། ཨ་ནི་ན་ནིང་ལོ་སྤྱི་ཟླ་8པའི་ནང་ལ་5་དང་50་འཆར་སྣང་གི་གཞོན་སྐྱེས་ཚོགས་འདུ་ཚོགས་པ་རེད། འདི་ནང་ལ་འཛམ་གླིང་ཡོངས་ནས་གཟིགས་སྐོར་ད་རྒྱལ་ཁབ་10་12་ཞིག་ནས་གཞོན་སྐྱེས་100་ཐམ་པ་སླེབས་ཐུབ་པ་བྱུང་བ་རེད། ད་ལན་གཞོན་སྐྱེས་སླེབས་བྱས་ང་ཚོ་ཉི་མ་གསུམ་རིང་ལ་ཚོགས་འདུ་ཚོགས་བྱས། ཨ་ནི་དགོངས་ཚུལ་མང་པོ་ཞེ་པོ་ཅིག་བྱུང་བ་རེད། ད་གཞོན་སྐྱེས་ཀྱི་འགན་ག་རེ་རེད་ད། བོད་པའི་རྩ་དོན་དོན་དག་ལ་གཙོ་ཆེ་ཆབ་སྲིད་དོན་དག་རེད་དེ། འགན་ག་རེ་རེད་བྱེད་དུས་སྒང་ལ་བགྲོ་གླེང་ཞེ་པོ་ཞིག་བྱུང་སོང་། འགའ་ཤས་བསམ་པ་ལ་ད་གཞོན་སྐྱེས་འགྲོ་སོང་དེ་འདྲ་བཏང་ནས་ཕན་གྱི་ཡོད་ན་མེད་ན་ཞེས་བྱས་དགོངས་ཚུལ་གསུང་མཁན་ཡོད་རེད་དེ། ཕན་ཐོགས་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། དེ་ཉི་མ་གསུམ་ཕེབས་བྱས་ཁོ་རང་ཚོ་ཚོར་བ་ཆེན་པོ་སླེབས་ཡ། སེམས་ཤུགས་སྐྱེ་ཡ། གོ་རྟོགས་སྤེལ་བྱས་ཕར་ཕྱིན་བྱས་སྤྱི་ཚོགས་ནང་ཞབས་ཕྱི་ཞུ་གི་ཡིན་ཟེར་དེ་དཔེ་གསལ་པོ་ཞེ་དྲག་རེད། འདི་འདྲའི་མ་གནང་བཞིན་ག་རེ་ཆགས་ཡ་ཉེན་ཁ་འདུག་ཟེར་ན། ཁ་སང་རང་ང་ཀྲོ་རོན་ཀྲོ་ནས་བུད་མེད་ཅིག་གིས་ད་སློབ་ཕྲུག་ཅིག་རེད། ཁོ་རང་ཞིབ་འཇུག་བྱས་བསྡད་ཤག་ཀྲོ་རོན་ཀྲོ་དང་ནིའུ་ཡོག་ཁོངས་གཏོགས་ལ་གཞོན་སྐྱེས་ད་ལྟ་60་ཐམ་པ་ལ་ཁོ་རང་གིས་བསམ་ཤོག་རྒྱང་བཅུག་བྱས་རེ་རེ་རྒྱང་བཅུག་ཤག་འདི་ནང་ག་རེ་བྲིས་འདུག་ཟེར་ན། བོད་མི་སྒྲིག་འཛུགས་ལ་ཁྱེད་རང་ལས་ཀ་བྱེད་ཀྱི་ཡིན་པས། དཔེར་ན་དྭང་ཞབས་པ་བྱས་བྱས་དྭང་ཞབས་པ་ལས་གཞི་བྱོས་རེད། བོད་མི་སྒྲིག་འཛུགས་ཁྱེད་རང་ཕན་ཐོགས་པ་ག་རེ་བྱས་སོང་ཞེས་བྱས་བསམ་ཤོག་ནང་ལ་ད་ཁ་སང་60་ཐམ་པ་འདུག 60་ནང་ནས་མོ་རང་ཟེར་ཡ་ལ་ག་རེ་བརྩི་དགོས་ཟེར་ན། བརྒྱ་ཆ་ད་90་བཤད་ན་ཧམ་པ་ཆེ་དྲགས་རེད་དེ། བརྒྱ་ཆ་80་གིས་ཨ་ལ་དང་བོད་མི་སྒྲིག་འཛུགས་ག་རེ་ཡིན་མིན་ཧ་གོ་གི་མི་འདུག་དྲིས་ཤག་བོད་མི་སྒྲིག་འཛུགས་སུ་རེད། ཁོ་རང་དྲིས་ཤག་བོད་མི་སྒྲིག་འཛུགས་ལས་ཀ་བྱེད་ཀྱི་ཡིན་པས་དྲིས་ཤག་བོད་མི་སྒྲིག་འཛུགས་ག་རེ་རེད། བོད་མི་སྒྲིག་འཛུགས་སུ་རེད། CTA་ཡོད་རེད་བ། ཧ་གོ་གི་མེད་དྲིས་ཤག་འདི་བོ་དྲིས་པ་གཉིས་པ་དེ་ལ་བོད་མི་སྒྲིག་འཛུགས་ལས་ཀ་བྱེད་མཁན་ལ་ད་བརྒྱ་ཆ་75་གིས་བྱེད་ཀྱི་མེད་དྲིས་ཤག་ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཕྱི་རྒྱལ་ལ་ཡོད་དམིགས་བསལ་དང་གཞོན་སྐྱེས་དང་། ཨ་ནི་བོད་མི་སྒྲིག་འཛུགས་ཟེར་ནའི་རེད། སྤྱི་ཚོགས་ནང་ལ་ཏོག་ཙམ་ཐག་རིང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་དེ་5་དང་50་གཞོན་སྐྱེས་ཚོགས་འདུ་ཡོད་མཁན་ནང་ལ་བརྒྱ་ཆ་90་གིས་ཟེར་ནའི་འགྲིག་གི་འདུག་རྒྱ་གར་འཚར་ལོངས་བྱེད་རྒྱུ་ཡིན་པ་ཡིན་ནའི་ཡང་རྡ་རམ་ས་ལ་སླེབས་བྱས་ད་དེ་གངས་སྐྱིད་གཡས་གཡོན་ལ་སྐོར་ར་བརྒྱབ་བྱས་གཞི་ནས་བོད་མི་སྒྲིག་འཛུགས་ག་རེ་ཡིན་པ་ཧ་གོ་ངེས་རེད། ད་གཞི་རྩའི་གོ་ད་གོ་ཡོད་རེད། ཡིན་ནའི་གཏིང་ཟབ་པོའི་ངོས་ནས་ལྷན་ཁང་ག་རེ་ག་རེ་ག་རེ་བྱེད་དགོས་གཞི་ནས་ཧ་གོ་སོང་ཟེར་མཁན་མང་ང་འདི་ཟེར་གྱི་འདུག་བ་ཁོ་རང་ཚོ། ཁོ་རང་ཚང་མ་དེ་སྐད་བཏང་བྱས་ད་ང་ཚོ་བརྙན་འཕྲིན་བརྒྱུད་ཀྱི་ཐད་ཀར་རྒྱང་སྲིང་བྱས་པ་ལ་བརྟེན་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་བལྟས་བྱས་ད་བཀའ་མོལ་གནང་མཁན་གཞོན་སྐྱེས་རེད། ཚོགས་འདུ་སྟངས་འཛིན་བྱེད་མཁན་གཞོན་སྐྱེས་རེད། བྱས་ཡོང་དུས་སྐབས་ལ་ནི་ཁ་སང་ལྟ་མཁན་ནང་ལ་ཕལ་ཆེར་ལ། བརྗོད་གཞི་རེ་ལ་ལྟ་མཁན་ཉུང་མཐའ་ལ་ད་ང་ཚོ་འདིར་ད་ཊི་བེཊ་ཊི་ཝི་བརྙན་འཕྲིན་བརྒྱུད་ནས་15000་ནས་ཁྲི་4་ལྟ་མཁན་བྱུང་ཤག་ཕལ་ཆེར་ད་བདུན་ཕྲག་གཉིས་གསུམ་ནང་ལ་ཕལ་ཆེར་མང་ཆེ་ཁྲི་4་5་6་བརྒལ་འགྲོ་ས་རེད། འདི་བརྒྱུད་ཀྱི་གཞོན་སྐྱེས་ཚང་མ་ལ་ང་ཚོ་སྙོབ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མ་སྙོབ་པ་ཡིན་པ་ཡིན་ན་ད་གིན་དེ་ནིའུ་ཡོག་ང་ཚོ་ཀྲོ་རོན་ཀྲོ་ནས་བསམ་ཤོག་རྒྱང་བ་ནང་བཞིན་རེད། དང་པོ་ཧ་གོ་ར་གོ་གི་མེད་ཟེར་གོ་ར་བ། ལས་ཀ་ཁོ་རང་བྱེད་ཀྱི་མེད་ཟེར་གོ་ར་བ། གནས་སྟངས་དེ་འདྲ་ཆགས་བསྡད་ཤག་དེ་སོང་ཙང་5་དང་50་འཆར་སྣང་ཟེར་ནའི་རེད། 5་དང་50་གི་བགྲོ་གླེང་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཡང་ཚང་མས་ཀྱིས་མཁྱེན་དགོས་ཡ་རེད་ཤག་གང་ཟེར་ན། ལོ་50་ནང་ལ་བོད་ནང་ལ་ག་རེ་ཆགས་ཀྱི་རེད། རྒྱ་ནག་ནང་ལ་ག་རེ་ཆགས་ཀྱི་རེད། བོད་མི་སྒྲིག་འཛུགས་ག་རེ་ཆགས་ཀྱི་རེད། ཨ་ནི་ཕྱི་རྒྱལ་ལ་ཡོད་པའི་བོད་མི་དམིགས་བསལ་ན་གཞོན་ཚོ་ག་རེ་ཆགས་ཀྱི་རེད། རྒྱ་གར་ལ་ཡོད་པའི་བོད་མི་ཚོ་གཞིས་ཆགས་ག་རེ་ཆགས་ཀྱི་རེད། ད་ག་ནང་བཞིན་ང་ཚོ་དགོན་སྡེ་ཁག་སློབ་གྲྭ། སྨན་ཁང་། མཉམ་འབྲེལ་ག་རེ་ཆགས་ཀྱི་རེད། ཟེར་བྱས་ད་ལྟ་རང་ནས་དགོངས་པ་བཞེས་བྱས་ཨ་ནི་ང་ཚོའི་བགྲོ་གླེང་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་མཉམ་འབྲེལ་ཐོག་མ་བཙུགས་དགོས་དོན་ཚོགས་གཙོ་ནས་ཆ་ཚང་གསུངས་ཚར་སོང་། ཨ་ནི་ད་ཉེ་བའི་ཆ་ནས་ཨ་ནི་ད་འཕྲུལ་ཆས་རེད་མི་ཆས་རེད་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་འགྱུར་བ་ཆེན་པོ་ཞེ་དྲག་འགྲོ་བསྡད་ཡོད་རེད། འགྲོ་བ་ལ་བརྟེན་ནས་ང་ཚོས་ག་རེ་ཆགས་ཡོད་རེད་ཞེས་བྱས་ད་བཀའ་ཤག་ནང་ལ་བགྲོ་གླེང་རིམ་པས་བྱུང་ཡོད་རེད། བྱུང་བྱས་ང་ཚོའི་ISDP་ལ་བྱས་Integrated ཡོད་རེད་བ། Settlement Development Projects བྱས་བྱས་ད་ང་ཚོའི་གི་ཆ་རྐྱེན་ནང་བཞིན་མེད་པ་བྱས། ཨ་ནི་གཞིས་ཆགས་ལ་ཆུ་དགོས་ཀྱི་འདུག་གཅིག་ལམ་ཁ་དགོས་ཀྱི་འདུག་ཞེས་འདུག་མེད་པ་བྱས། ད་གཞིས་ཆགས་རང་གི་ཨ་ནི་དཔལ་འབྱོར་ཟེར་ནའི་རེད། འཚོ་བ་ཟེར་ནའི་རེད། གཞིས་ཆགས་སྲ་བརྟན་ཡོང་ཡག་ལ་ལས་འཆར་ལས་གཞི་ཁག་རྒྱ་ཆེ་དེ་འདྲ་སྤེལ་ཡག་ཡོད་རེད་པས། བྱས་བྱས་འདི་བཟོས་པ་རེད། འདི་ནས་ང་ཚོའི་གཞིས་ཆགས་ཁག་ང་ཚོ་ལྔ་ཞིག་བདམས་པ་རེད། འདི་བདམས་པ་ནང་བཞིན་ས་གནས་ལ་ཕྱིན་བྱས་ཞིབ་འཇུག་བྱས་བྱས་ལས་འཆར་ཁུངས་ཤོག་ཟེར་བའི་སྐབས་ལ་ད་ང་ཚོ་ག་ཚོད་འཚོ་བ་སྲ་བརྟན་གནས་ཐུབ་ཡག་ལ་རེད། ད་འཕྲལ་ཕུགས་ལ་ཕན་ཡག་གི་ལས་འཆར་དགོས་ཀྱི་ཡོད་རེད་བ། ཨ་ནི་ཡང་འཆར་གཞི་ཡོད་མཁན་མང་ཆེ་ལ་ད་ཡང་གཞིས་ཆགས་ཀྱི་ར་བ་ཅིག་རྒྱབ་རོགས་གྱིས། གཞིས་ཆགས་ཀྱི་ཆུ་དེ་བཟོ་རོགས་གྱིས། གཞིས་ཆགས་ཀྱི་གློག་དེ་བཟོ་རོགས་གྱིས། ཚོགས་ཁང་ཡར་རྒྱས་བཏང་རོགས་གྱིས། བཟོ་བཅོས་རྒྱག་རོགས་གྱིས། འཆར་གཞི་དེ་འདྲ་མང་པོ་སླེབས་ཡོང་གི་འདུག་ད་འདི་ང་ཚོ་གི་USAID་རོགས་དངུལ་རོགས་ཚོགས་ལ་ཕུལ་བའི་སྐབས་ལ་དེ་ཕན་གྱི་མི་འདུག་གཞིས་ཆགས་རང་ནས་ད་འཚོ་བ་རང་ལ་ཕན་ཐོགས་ཡག་འཕྲལ་ཕུགས་ནས་ནི་ག་རེ་བྱ་ཡ་རེད་བྱས་ཡོང་དུས་སྐབས་ལ། ཨ་ནི་ད་འཆར་གཞི་ཡག་ག་ཡོད་མཁན་ནང་ལ་དམིགས་བསལ་གྱི་མཉམ་འབྲེལ་ནི་རེད། གཞོན་སྐྱེས་ནི་རེད། དེ་འདྲས་ཁ་སོ་གུ་རེད། ད་ང་ཕཱམ་ཟེར་དགོས་རེད་བ། ཞིང་ཁ་ཨེ་ཀར་10 20 50 100་དེ་འདྲས་ང་རང་རང་ཨ་ནི་ཁ་སོ་གུ་རེད། གླ་ཟེར་ནས་རེད། གཡའ་ཟེར་ནས་རེད། བོགས་མ་ལེན་བྱས། ཨ་ནི་ས་ཞིང་བཏབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་མཁན། འགའ་ཤས་ཡང་ང་ཚོ་བ་ཕྱུགས་གསོ་བྱས་འོ་མ་ཁ་སོ་གུ་རེད་བཙོང་ཟེར་ནས་རེད། ད་འདི་གས་བྱེད་ཀྱི་ཡིན་ཟེར། ཨ་ནི་ཁ་སང་འདི་འདྲས་ཅིག་ཟེར་གྱི་འདུག་སྔོན་མ་ཡིན་ན་བེ་ལ་ཀུ་བི་ད་ང་ཚོ་ཨེ་ཀར་4000་ཙམ་ཡོད་རེད། བ་ཕྱུགས་ཡིན་པ་ཡིན་ན་སྔོན་མ་སྐབས་གཅིག་ལ་སྟོང་ཕྲག་ཡོད་རེད། དང་སོ་བརྒྱ་ཕྲག་ཡོད་མ་རེད། བྱས་ཅིག་ཟེར་གྱི་འདུག་བ། འདི་ལ་ང་ཚོས་ག་རེ་བྱས་ཡོད་རེད་བྱས་བྱས། ཨ་ནི་ཚོང་པ་གཞོན་སྐྱེས་གསར་པ་མང་པོ་ཞིག་སླེབས་ཡོང་དུས་སྐབས་ལ་འདི་དང་ལས་འཆར་འབྲེལ་བའི་ཐོག་ནས་ISDP་བརྒྱུད་བྱས། ཨ་ནི་ད་ང་ཚོའི་གི་དཔེར་ན་ད་མེན་པཱད་ལ་ཡིན་པ་ཡིན་ན་ད་ཕག་པར་ཡོད་རེད་བ། བྲ་བོ། ད་བྲ་བོ་ཀོ་པགས་པ་བཤུ་བ་གཅིག་པོ་མེད་པ་བྱས། ཨ་ནི་ཕ་གི་རང་ལ་བྲ་བོ་གི་ད་ཐུག་པ་བཟོ་ཐུབ་ཡ་ཅིག་བཟོ་ཐུབ་པ་ཡིན་ན་ཁོ་ད་ཐུག་པ་བཟོས་པ་ཡིན་ན་བྲ་བོ་གཞན་བཙོང་བ་ཐུག་པ་བཟོ་ཐུབ་པ་ཡིན་ནའི་རེད། ད་པན་ཀེག་བཟོས་བྱས་ཨ་ནི་བཙོང་ཡ་དེ་འདྲ་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་བྲ་བོ་ཡོད་ཀྱོག་འདིས་ཕ་གི་རང་ལ་ནི་ཁ་ཚོགས་རུ་འཚོ་བ་གནས་ཡ་ལ་ཕན་ཐོགས་ཡ་བཟོ་ར་བ་ཞིག་མེ་འོ་གཞིས་ཆགས་ལ་ཡིན་པ་ཡིན་ན་ད་ང་ཚོའི་གི་ད་བྱ་ཞེ་པོ་ཡག་པོ་སྐྱེ་གི་ཡོད་རེད། བྱ་ཤིང་ཡོད་རེད། ད་བཟོ་གྲྭ་བཙུགས་བྱས་ཨ་ནི་བྱ་པ་ཏི་རང་ང་ཚོས་བཟོ་ཐུབ་ཡ། ད་འདི་ཐོག་ལ་ཕལ་ཆེར་1000000་གི་འཆར་གཞི་རེད། འདི་ཡིས་ང་ཚོའི་བཀའ་འཁྲོལ་ཐོབ་ཡོད་རེད། དེ་ཡིན་ནའི་ད་ཕན་ནས་རྒྱ་གར་གཞུང་ནས་བཀའ་འཁྲོལ་རག་དགོས་ཀྱི་རེད། འདི་རག་པ་ཡིན་ན་ང་ཚོས་ཁ་གསོ་གི་རེད། དངུལ་ཕུལ་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད། དཔེར་ན་མེན་པཱད་ཀྱི་ད་ལྟ་འདི་བྲ་བོ་གི་ད་ཐུག་པ་བཟོ་ཡག་གི་འདི་ལ་ཡིན་པ་ཡིན་ན་360000་གནང་བཞག་པ་བྱུང་ཡོད་རེད་ཅེས་ཅིག་ཞུ་ཡ་འདི་ཡིན། དེ་ནས་ཨ་ནི་ད་ལྟ་དེ་ང་ཚོ་འཆར་གཞི་ནང་ལ་ནི་ད་བསྟན་འཛིན་སྒང་ཡིན་པ་ཡིན་ན་ཀི་ཝི་ཤིང་སྡོང་བཏབ་ཡ་དེ་འདྲས་ཀྱི་ཨ་ནི་སྔོན་མ་ནས་བཀའ་མོལ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདི་ལ་ཡང་ག་ཚོད་དགོས་རེད། ད་ལྟ་ང་ཚོ་འདི་ད་ངས་འདི་གའི་ཚང་མ་མར་ཀློག་བསྡད་པ་ཡིན་ན་ཡག་པོ་ཅིག་ང་ཚོ་ཞེ་པོ་ཅིག་འགོར་ཡ་དེ་འདྲས་རེད་ཤག་ད་29000་གི་འཆར་གཞི་ཡོད་འདི་ང་ཚོས་ད་བང་སྒྲིག་གི་ཡོད་རེད་བ། ད་འདི་དངུལ་བཀའ་འཁྲོལ་ཐོབ་ཡོད་མ་རེད། ད་ཡིན་ནའི་བང་སྒྲིག་བྱས་ང་ཚོ་འགྲོ་གི་ཡོད་ཞེས་བྱས་ཞུ་ཡ་དེ་འདྲས་ཅིག་ཡིན། དེ་ནས་ང་ཚོ་ད་སྙིང་དོན་ཞུ་ཡ་ད་ག་རང་རེད། ག་རེ་ཡིན་པ་ཡིན་ནའི་ཡང་ད་བན་དྷ་ར་ལ་དགའ་ལྡན་ཕོ་བྲང་ནས་ད་འབྲས། སྔོན་མ་ད་གི་འབྲས་ཅིག་ཡོད་རེད་བ། ཨ་ནི་ང་ཚོའི་སྟོན་ཐོག་ཐོབ་པ་གཅིག་པོ་མེད་པ་བྱས་འབྲས་གཙང་མ་བཟོས་བྱས་འབྲས་ང་རང་ཚོ་རང་གི་བཙོང་ཡ་ཡོད་པ་བཟོ་ཐུབ་ཡ་གི་ད་འཕྲུལ་ཆས་ག་རེ་ཡོད་རེད། ད་འདི་འདྲས་བྱེད་ཐུབ་དགོས་ཀྱི་འདུག་བྱས་བྱས་ད་ང་ཚོའི་འཆར་གཞི་འདི་འདྲས་ཅིག་བཏིང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་བདེ་སྐྱིད་གླིང་ཁོངས་གཏོགས་ཡིན་པ་ཡིན་ན་ང་ཚོའི་པང་གདན་བཟོ་ཡ་ཅིག་ཡོད་རེད་བ། འདི་གི་ལས་འཆར་འདིའི་ཐོག་ལ་ཨ་ནི་ཕ་གིར་ད་ང་ཚོའི་གི་འཕྲུལ་ཆས་འདི་གའི་ཚང་མ་ཡ་གི་སྐྱེལ་ཚར་བ་རེད། ཨ་ནི་པང་གདན་རང་ཨ་ནི་རྒྱ་ཆེ་ས་བཟོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ག་རེ་བྱས་འདུག་ཞེས་བྱས་གཞི་རྩའི་ད་ISDP་བརྒྱུད་བྱས་ང་ཚོ་ཀོ་རོར་3་གྱི་ད་300000་གི་འཆར་གཞི་ཞིག་རེད། འདིའི་ཐོག་ནས་ད་ལྟ་ང་ཚོའི་ལོ་དང་པོ་གཉིས་པ་འགྲོ་ཚར་བ་རེད། ད་ལོ་གསུམ་པ་འགྲོ་ཡ་བྱེད་བསྡད་ཀྱི་ཡོད། ད་ས་ཞིང་བཏབ་ཡ་ལ་ཡིན་པ་ཡིན་ནའི་དཀའ་ལས་ཞེ་དྲག་འདུག་གང་ཟེར་ན་རྒྱ་གར་གྱི་ལས་མི་རག་གི་མི་འདུག་ཞེས་བྱས་ད་ང་ཚོ་ཏན་ཏན་རང་གཞིས་ཆགས་ལ་དཀའ་ངལ་འཕྲད་ཡོང་གི་ཡོད་རེད། སྟོན་ཐོག་སྐྱེལ་བའི་སྐབས་ལ་རྒྱ་གར་ད་ལས་མི་སྡེབ་གཅིག་ལ་གླ་དགོས་གོ། ད་བོད་པ་ནི་ཞིང་ཁ་རང་ལ་སོ་སོ་ལས་ཀ་བྱེད་མཁན་ཉུང་ཤས་ཅིག་ལས་ཡོད་མ་རེད། ད་ཆ་ང་ཚོ་མེ་ཀ་ནའི་ཛི་བྱས་བྱས་ད་མེན་པཱད་ནས་འགོ་བཙུགས་པ་རེད། ད་སྟོན་ཐོག་བརྐོ་ཡ་དེ། ཨ་ནི་སྟོན་ཐོག་བརྐོ་གཙང་མ་བཟོས། ད་འབོ་ར་ལ་མ་བླུགས་བྱས་བྱས་ཡོད་རེད་བ། གྲ་སྒྲིག་བྱས་ཡ་ད་ང་ཚོའི་ཧར་ཝེ་སི་བྱེད་ཡ་གི་ད་འཕྲུལ་ཆས་འདི་ཉོས་བྱས་མེན་པཱད་ལ་འགོ་བཙུགས་པ་རེད། ཡིན་ན་ཡང་ཁ་སང་མེན་པཱད་མཉམ་འབྲེལ་ཁོ་རང་ཚོ་བརྗེད་སོང་། ཨ་ནི་ཕ་གིར་ཡང་མོ་ར་བཏང་མཁན་འདི་ས་པན་ཇབ་ནས་ཨ་ནི་སྐད་བཏང་བྱས་ཨ་ནི་གང་ས་བཏང་བཅུག་ན་མ་གཏོགས་གཅིག་པས་ང་ཚོ་བོད་པའི་གཞིས་ཆགས་ལ་ཡོད་མ་རེད། ཉེ་འགྲམ་ལ་ཡོད་མ་རེད། ད་རིམ་པས་རིམ་པས་མེན་པཱད་འདི་ཡག་པོ་འགྲོ་གི་འདུག་ཞེས་བྱས་ཨ་ནི་ག་ཚོད་དགོས་རེད། གཞིས་ཆགས་ཁག་ལ་ནི་སྟོན་ཐོག་བརྐོ་བའི་སྐབས་ལ་ཨ་ནི་འདི་ཧར་ཝེ་སི་ཊིང་ད་འདི་འཕྲུལ་ཆས་འདི་གི་ཕན་གི་འདུག་ཟེར་བ་ལ་བརྟེན་ནས་ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ང་ཚོས་འདིའི་འཕྲུལ་ཆས་ལྔ་བཀའ་འཁྲོལ་ཐོབ་ཚར་རེད་བ། ཕལ་ཆེར་23,000་23,000་བྱས་པའི་100,000་ལྷག་འདི་གས་ང་ཚོ་བཀའ་འཁྲོལ་ཐོབ་བྱས་ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡིན་པ་ཡིན་ནའི་ཡང་སྟོན་ཐོག་འདི་བརྐོ་ཡག་དང་ཨ་ནི་ གཙང་མ་བཟོ་ཡ་དང་འདི་གའི་ཚང་མ་ཨ་ནི་ང་ཚོ་བཀའ་འཁྲོལ་ཐོབ་བསྡད་ཡོད། འདི་གའི་ཚང་མ་ད་མཉམ་འབྲེལ་ཕན་པ་རེད། ད་ལྟ་ཡང་ཀོ་རོར་3་དེ་འདིར་ད་ང་ཚོའི་ Public Private Partnership ཟེར་གོ་རེད། སྒེར་དང་སྤྱི་གཉིས་ཀ་མཉམ་འབྲེལ་ཐོག་ནས་བྱེད་ཡོང་དུས་གང་ལས་ང་ཚོའི་མི་སྒེར་མང་པོ་གཅིག་ལ་འཆར་གཞི་ཡག་པོ་ཡོད་ན་ཕུལ་བཞག་གོ་རེད། ད་འདུག་བྱས་བྱས་ང་ཚོ་འགྲོ་དགོས་ཀྱི་འདུག་བྱས་བྱས་ཞུ་བསྡད་གོ་རེད། འདི་ཡོང་དུས་གང་ལ་ནི་ཡང་གོང་ས་མཆོག་ནས་ཁ་སོ་ཐུགས་ཁྲལ་གནང་གི་འདུག་ལ། ཨ་ནི་ང་ཚོ་མཉམ་འབྲེལ་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཕྱག་ལས་གནང་སྟངས་ཐོག་ནས་ཨ་ནི་འགྱུར་བ་བཏང་བའི་ཐོག་ནས་ད་ང་ཚོའི་གི་འཕྲུལ་ཆས་ཐོག་ནས་ག་རེ་བྱས་རེད། ཡར་རྒྱས་བཏང་ཡ་འདི་གས་ཨ་ནི་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་ཞུ་ཡ་འདི་ཡིན། ང་ཚོ་གཞིས་ཆགས་སྲ་བརྟན་གནས་པ་ལ་ཨ་ནི་ང་ཚོའི་མི་མང་ཚོགས་དགོས་ཀྱི་རེད། ཚོགས་པ་ལ་མི་མང་ལས་ཀ་ཡོད་པ་དང་འཚོ་བ་སྐྱེལ་ཡ་ཡོད་པ་ཡིན་ན་གནས་ཀྱི་རེད་པ། འདི་ལ་མཉམ་འབྲེལ་གྱི་ད་ལྟ་བར་དུ་ཐུགས་ཕན་གསོས་པའི་གི་ཨ་ནི་ཕྱག་ལས་གནང་གི་ཡོད་རེད། འདི་གས་མུ་མཐུད་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཤག་བྱས་བྱས་ཞུ་ཡ་འདི་ཡིན། ད་ལྟའི་ཚོགས་གཙོ་གསུངས་པ་ནང་བཞིན་རེད། ཨ་ནི་ཁ་སང་ང་མཉམ་འབྲེལ་གྱི་རྒྱུན་ལས་ཁོང་རྣམ་པ་མཇལ་སོང་། ཡང་མཉམ་འབྲེལ་འགའ་ཤས་ད་སྐྱོ་བོ་ཡོད་ས་རེད། དེ་སྐྱོ་བོ་ཡོད་བྱས་ནི་ཁོང་ཡང་ཡར་རྒྱས་འགྲོ་ཡ་མེད་པ་ད་ཚིག་ཟུར་སྐོར་བ་ད་འདི་འདྲས་ཚིག་བེད་སྤྱོད་བཏང་གནང་གི་འདུག་འདི་འདྲས་ད་ཁག་ཕལ་ཆེར་བཞི་ལྔ་འདི་འདྲས་ཅིག་ཡོད་ས་རེད། འདི་གས་ལ་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། ད་འདི་གས་ཁོ་བསྐྱར་གསོ་དང་མ་གསོ་ནས་བྱེད་ཡ་དེ་རེ་བ་མེད་པ་ཡིན་པ་ཡིན་ན་ཨ་ནི་ཡང་ས་གནས་འགོ་འཛིན་མཉམ་དུ་ཟླ་སྒྲིལ་བཏང་བཞག་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན་ས་གནས་འགོ་འཛིན་དང་ཨ་ནི་ཡང་བྱས་བྱས་ཨ་ནི་ཕྱག་ལས་གནང་བ་ཡིན་པ་ཡིན་ན་ཡང་ཕན་གྱི་རེད་པས་མ་རེད་པས། བསྐྱར་གསོ་བྱེད་ཐུབ་ཀྱི་རེད་མ་རེད་པས། དེའི་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་མཉམ་འབྲེལ་འགའ་ཤས་ཡག་པོ་ཡོད་ས་རེད། མཉམ་འབྲེལ་འགའ་ཤས་ཡང་ད་ལོ་གཅིག་ཕྱིན་སོང་། གཉིས་སོང་། གསུམ་ཕྱིན་སོང་། ད་དེ་བསྐྱར་གསོ་དང་མ་གསོ་ནས་ནུས་པ་དང་མ་གསོ་ནས་བཏོན་ཐུབ་ཡ་ཁག་པོ་ཞེ་དྲག་བྱེད་ཀྱི་འདུག་ཞེས་གསུང་གི་འདུག་ད་དེ་འདྲ་ཡིན་པ་ཡིན་ན་ཡང་འདི་གས་ལ་ང་ཚོས་ད་ས་གནས་འགོ་འཛིན་མཉམ་དུ་ཟེར་ནས་རེ་བརྒྱུད་བྱས་གནང་བ་ཡིན་ན་ཨ་ནི་ག་འདྲས་ཡོད་རེད་ཞེས་བྱས་དེ་དགོངས་པ་བཞེས་དགོས་རེད་ཤག་གང་ཡིན་ཟེར་ན་ད་ང་ཚོས་སྤྱི་ཡོངས་ནས་རེད། ད་5་དང་50་བྱས་བྱས་གསུང་གི་ཡོད་རེད། སློབ་གྲྭ་ནང་ལ་ཡང་འདི་ང་ཚོ་དཀའ་ངལ་འཕྲད་ཡོང་གི་རེད། སློབ་གྲྭ་མང་དྲགས་སློབ་ཕྲུག་ཉུང་དྲགས་གོ། ད་སློབ་གྲྭ་ཟླ་སྒྲིལ་བཏང་དགོས་ཀྱི་འདུག་ཞེས་བྱས་བཀའ་མོལ་གནང་གི་ཡོད་རེད། ཨ་ནི་ཤེས་རིག་ལས་ཁུངས་ནས་ང་ཚོ་སློབ་གྲྭ་ཁག་ཟླ་སྒྲིལ་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད་ད། མི་མང་ལ་ཨ་ནི་དགོངས་ཚུལ་ཤུགས་ཆེན་པོ་ཞེ་པོ་དེ་འདྲ་ཡོང་གི་འདུག་ད་ཡིན་པ་ཡིན་ནའི་ཡང་ཟླ་སྒྲིལ་བཏང་ཐུབ་ས་ལ་བཏང་གི་ཡོད་རེད། ཨ་ནི་འཛིན་གྲྭ་10་པ་ཡོད་ས་ནས་8་པ་ལ་མར་བཅག་8་པ་ནས་5་པ་ལ་མར་བཅག་བྱས། 5་པ་ནས་3་པ་ལ་བཅག་བྱས། ཨ་ནི་3་པ་ནས་ད་དུང་སྤུ་གུ་ང་ཚོ་འདི་ཚོ་གཞིས་ཆགས་ལ་སྤུ་གུ་མེད་པ་ཡིན་ན་སློབ་གྲྭ་ཟླ་སྒྲིལ་བཏང་དགོས་རེད་ད་ཞེས་ཟླ་སྒྲིལ་བཏང་གི་ཡོད་རེད། ནང་སྲིད་ནས་ཡིན་པ་ཡིན་ནའི་ཡང་རྒན་གསོ་ཁང་ཟླ་སྒྲིལ་བཏང་གི་ཡོད་རེད་ད། རྒན་གསོ་ཁང་དེ་གི་ད་ང་ཚོ་གཞིས་ཆགས་ཁག་ལ་རྒན་གོག་ཉུང་ཉུང་རེད་ཤག་རེད་བ། འདི་གས་ད་ས་ཆ་ཡག་ས་ཟེར་ནས་རེད། ཡོད་ས་གཅིག་ལ་ཟླ་སྒྲིལ་བཏང་བ་ཡིན་ན་ཕན་ཐོགས་ཆེ་ཡ་འདུག་གང་ཟེར་འདི་རྒན་གསོ་ཁང་གཉིས་བཞག་པ་ཡིན་པ་ཡིན་ན་ལས་བྱེད་ཉུང་ང་མཐུན་རྐྱེན་སྐྱོ་བ་ཡོད་རེད། རྒན་གསོ་ཁང་གཅིག་ཆགས་པ་ཡིན་པ་ཡིན་ན་ཨ་ནི་ལས་བྱེད་ཟླ་སྒྲིལ་བཏང་མཐུན་རྐྱེན་ཟླ་སྒྲིལ་བཏང་བ་ཡིན་པ་ཡིན་ན་ཕན་ཐོགས་ཆེ་ཡོང་གི་འདུག་འདི་བྱས་བྱས་ཟླ་སྒྲིལ་བཏང་ཡ་འདི་ང་ཚོས་ད་ཤེས་ཡོན་ཐོག་ནས་བཏང་གི་ཡོད་རེད་ལ། ནང་སྲིད་ཐོག་ནས་བཏང་གི་ཡོད་རེད། མཉམ་འབྲེལ་ཐོག་ནས་ཡིན་པ་ཡིན་ནའི་ཡང་བཏང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་བཏང་བཞག་པ་ཡིན་པ་ཡིན་ན་འཕྲལ་ཕུགས་ནས་ཕན་གི་རེད་བསམ་གི་འདུག་འདི་ཨ་ནི་ཡང་དགོངས་པ་བཞག་རོགས་གནང་ཞེས་བྱས་ངེད་ཀྱི་ད་ག་ཟེར་དགོས་རེད། རྣམ་པ་ཚོ་ལ་ཞུ་ཡས་གཙོ་བོ་འདི་ཡིན། དེ་ནས་ད་ངས་ག་ཟེར་དགོས་རེད། ད་ངས་ཁ་སང་ཧོ་ཊེལ་ཊི་བེཊ་རྡ་རམ་ས་ལ་ཁོ་རང་མེ་ནེ་ཇར་ད་ང་མཇལ་བསྡད་ཀྱི་ཡོད་རེད་བ། ཉེ་བའི་ཆ་ནས་ཁེ་བཟང་ཞེ་དྲག་རག་གི་ཡོད་གསུང་གི་འདུག་དཔེ་ཡག་པོ་རེད། ཟླ་ཉིན་ལ་འབུམ་82་རེ་ཅིག་རག་སོང་ཟེར་གི་འདུག་ཞེ་དྲག་ཡག་པོ་རེད་ཤག་སྒང་ཏོག་ནས་ད་ཀོ་རོར་1་ལྷག་ཙམ་ཡོད་རེད་ཟེར་གི་འདུག་ཞེ་དྲག་ཡག་པོ་རེད་ཤག་འདི་གཉིས་གཉིས་བསྡོམས་པ་ཡིན་ན་ད་ཕལ་ཆེར་ཀོ་རོར་2་འབུམ་200་ཙམ་རག་བསྡད་ཀྱི་ཡོད་རེད། འདི་སྔོན་མ་བཀའ་ཤག་ནས་དགོངས་པ་ཆེན་པོ་བཞེས་བྱས། ད་ང་ཚོའི་མཉམ་འབྲེལ་ལ་ཐུགས་ཕན་གསོས་གནང་བྱས་བྱས་ཨ་ནི་གནང་བ་གཞིར་བཟུང་ད་ལོ་རེ་རེ་ལ་ཨ་ནི་འབུམ་200 200་ད་མཉམ་འབྲེལ་བཏང་ཡ་ཡོད་པ་འདི་ད་བཀའ་ཤག་ནས་དགོངས་པ་ཆེ་བཞེས་བཞེས་པའི་ཐོག་ནས་ད་ལྟ་ཡིན་ནའི་ཡང་འགྲོ་སོང་བཏང་ཡ་ཅིག་ཡོད་བསྡད་པ་ཆགས་ཡོང་གི་ཡོད་རེད། འདིའི་ཐོག་ལ་ད་ངས་ཞུས་པ་ནང་བཞིན་ISDB་ཟེར་གྱི་ཡོད་རེད་བ། ང་ཚོ་རོགས་དངུལ་ཐོག་ནས་ཡིན་པ་ཡིན་ནའི་ཡང་ད་སྟོན་ཐོག་བརྐོ་ཡ་གཙོས་པའི་བྱས་བྱས་ལོ་རེ་ལ་ཕལ་ཆེར་འདི་འདྲའི་རྩིས་རྒྱག་དུས་ལ་འབུམ་100་100་བྱས་བྱས་ད་ད་ལྟ་ལོ་གསུམ་ནང་ལ་རེད། ད་ང་ཚོས་ཀྱི་འདི་འདྲའི་བྱས་བྱས་འཆར་གཞི་བཏིང་བྱས་འབུམ་300་མན་གྱི་ཨ་ནི་འཆར་གཞི་དང་ལས་གཞི་འགྲོ་བསྡད་ཡ་འདི་ང་ཚོའི་སྒྲིག་འཛུགས་ཐོག་ནས་མཐུན་རྐྱེན་སྦྱར་དགོས་ཡ་འདི་གས་ཨ་ནི་སྦྱར་དང་སྦྱར་བཞིན་པ་ཡིན་ཞེས་ཞུ་ཡ་གཙོ་བོ་འདི་ཡིན། ད་དེ་ནས་ཡང་རྣམ་པ་ཚོ་ད་ས་གནས་ཁག་མང་པོ་ཅིག་ལ་ཕེབས་ཀྱི་ཡོད་དུས་སྒང་ལ་དེ་འདེམས་བསྐོ་ལྷན་ཁང་འགན་འཛིན་ཅིག་ཕེབས་ཤག་ང་ཚོས་ཡང་ལས་བྱེད་གདམ་སྟངས་ཐོག་ནས་སྒྲིག་གཞི་ཅིག་འགྱུར་བ་འགྲོ་ཡོད་རེད། འདི་ཡང་རྣམ་པ་ཚོ་ཡང་ཀ་ཏོག་སྒང་གསུམ་དང་བལ་ཡུལ་ལ་ཡོད་མཁན་ཚོ་ལ་ནི་ཞུ་དགོས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་སྔོན་མ་ཡིན་པ་ཡིན་ན་ཡིག་ཚད་བཏང་བའི་སྐབས་ལ་RC་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་ཡོང་དུས་སྒང་ལ་ཨ་ནི་ཡང་ང་ཚོ་ལ་ཅིག་སྟབས་མ་བདེ་བ་ཅིག་ཡོང་གི་ཡོད་རེད། དཔེར་ན་ཀ་ཏོག་སྒང་གསུམ་རེད། ཨ་ནི་བལ་ཡུལ་ལ་ཡིན་པ་ཡིན་ན་RC་ད་བཟོ་ཁག་པོ་ཞེ་དྲག་ཡོད་རེད། ཨ་ནི་ཀ་ཏོག་སྒང་གསུམ་ལ་དམིགས་བསལ་རང་བཀའ་ཤག་ནས་དགོངས་པ་བཞེས་བྱས་RC་མེད་པ་ཡིན་ན་ཡང་ཨ་ནི་ཤེས་ཡོན་ཤེས་རིག་ལས་ཁུངས་ནས་སློབ་ཡོན་འདི་གནང་གི་ཡོད་རེད་ད། དེ་ཡོང་དུས་སྒང་ལ་ང་ཚོ་གནས་སྟངས་ཉེ་བའི་ཆ་ནས་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བལ་ཡུལ་རེད། ཨ་ནི་ཀ་རྡོར་སྒང་གསུམ་སྤུ་གུ་ཚོ་གཞི་རྩའི་བོད་གཞུང་སློབ་གྲྭ་ལ་སློབ་སྦྱོང་བྱས། དེ་ནས་ཝཱ་ར་ཎ་སི་ལ་ཐད། ཨ་ནི་ཤེས་རིག་ནི་སློབ་ཡོན་གནང་། ཨ་ནི་ཨཱ་ཅཱརྱ་ཐོན། MBA ཐོན། ཨིན་ཇི་ནི་ཡར་དང་ག་རེ་ད་ཨེམ་ཆི་ག་རེ་ནས་ཐོན་གྱི་ཡོད་རེད་དེ། ད་བོད་མི་སྒྲིག་འཛུགས་ལས་ཀ་བྱེད་ག་ཡོང་གི་ཡིན་ཟེར་དུས་སྒང་ལ་ཆ་རྐྱེན་ནང་ལ་ཨར་ཊསི་དགོས་ཡོད་རེད་ལབ་དགོས་རེད། ད་བོད་པའི་སྤུ་གུ་རང་རེད། བོད་གཞུང་སློབ་གྲྭ་རང་འགྲོ་བ་རེད། ཤེས་རིག་སློབ་ཡོན་ཆ་ཚང་གནང་བྱས་གསོས་ཡོད་རེད་ད། དེ་ནས་ཡིག་ཚད་བཏང་ག་བཏང་ཆོག་གི་ཡོད་མ་རེད། ད་འགྱུར་བ་ཕྱིན་བྱས་ད་དཔྱ་ཁྲལ་ལག་དེབ་ཡོད་ན་བོད་མི་སུ་ཡིན་པ་ཡིན་ན་ཡང་ཨ་ནི་ད་ང་ཚོའི་བོད་མི་སྒྲིག་འཛུགས་ལ་ལས་ཀ་བྱེད་ཆོག་གི་ཡོད་རེད། དཔྱ་ཁྲལ་ལག་དེབ་དགོས་ཀྱི་ཡོད། དེ་སོང་ཙང་ཕྱི་རྒྱལ་ནས་ཡིན་པ་ཡིན་ནའི་རྒྱ་གར་ནས་ཡིན་པ་ཡིན་ནའི་དཔྱ་ཁྲལ་ལག་དེབ་ཡོད་ན་ད་བོད་པ་ཡིན་པ་བཅའ་ཁྲིམས་ཀྱི་དོན་ཚན་འདི་ཆགས་ཀྱི་ཡོད་རེད་བ། དོན་ཆ་རྐྱེན་ཚང་གི་ཡོད་རེད། ཚང་ཚར་བའི་གཞུག་གུ་ལ་ད་འདེམས་བསྐོ་ལྷན་ཁང་གི་ལས་བྱེད་གསལ་བསྒྲགས་བྱས་པའི་སྐབས་ལ་ཨ་ནི་རྣམ་པ་ཚོ་ལས་ཀ་བྱེད་ཆོག་གི་ཡོད་རེད་བྱས་བྱས་ད་ཀ་རྡོར་སྒང་གསུམ་ནས་བལ་ཡུལ་ནས་གཙོས་པའི་ད་གཞིས་ཆགས་ཁག་ག་པར་ཡོད་པ་ཡིན་ན་ཡང་འདི་འདྲས་འགྱུར་བ་ཕྱིན་ཤག་ཨ་ནི་ལས་བྱེད་བདམས་པའི་སྐབས་ལ་སུ་ཕེབས་པ་ཡིན་ན་ཡང་བོད་མི་དཔྱ་ཁྲལ་ལག་དེབ་ཡོད་ཚར་བའི་གཞུག་ལ་ལས་བྱེད་བྱེད་ཡིག་ཚད་བཏང་ཆོག་ཡ་རེད། ད་ཡང་དཔྱ་ཁྲལ་ལག་ཡོད་པ་ཙམ་ཡིག་ཚད་ལས་བྱེད་ཚུད་ཀྱི་མ་རེད། ད་ཡང་འདེམས་བསྐོ་ལྷན་ཁང་ཡིག་ཚད་དཔེ་དམ་པོ་བཏང་གི་རེད་ད་ལ་རེད། འདི་སོང་ཙང་ཨ་ནི་ཡང་འདི་ཆ་རྐྱེན་འདི་འདྲའི་འགྱུར་བ་ཕྱིན་ཤག་ཞེས་བྱས་ཡང་ས་གནས་ཁག་ནས་ཡང་ག་ཚོད་དགོས་རེད། གཞོན་སྐྱེས་ཚོ་ལ་དམིགས་བསལ་ཐོས་པ་གནང་རོགས་གནང་། ད་དེ་ང་ཚོ་5་དང་50་དང་འབྲེལ་བའི་གི་ཆ་ནང་ཚུད་དགོས་རེད་ཟེར་ན་འགྲིག་གི་རེད། གང་ཟེར་ན་ད་སྔོན་མ་ངས་2004་ལོ་ལ་བཀའ་ཤག་ལ་ནི་ནང་གནས་ཟེར་གོ་གཅིག་ཕུལ་བ་རེད། འདིར་བོད་2020་ཞེས་བྱས། དེ་དུས་ཁ་ལ་ངེད་ཀྱི་དོན་ཚན་གསུམ་ཡོད་རེད། ད་དོན་ཚན་གཞན་གལ་ཆེ་ཡ་གཉིས་ད་ཆབ་སྲིད་རང་རེད་ད། གཅིག་ད་བོད་རྒྱ་འབྲེལ་མོལ་ཐོག་ནས་རེད། ཡིན་ནའི་ད་གཅིག་ཡོངས་གྲགས་ད་ལྟ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་2004་ལོ་ལ་ངས་བཀའ་ཤག་ཕུལ་ཡ་ལ་2020་ལོ་ལ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་དང་ཕྱི་རྒྱལ་ལ་ཡོད་པའི་བོད་པ་བརྒྱ་ཆ་50་50་ཆགས་སྲིད་པ་རེད། འདི་ལ་དཔག་པའི་ཨ་ནི་བཀའ་ཤག་ནས་བོད་མི་སྒྲིག་འཛུགས་དང་ཐོག་ནས་དགོངས་པ་བཞེས་སྟངས་དང་ཨ་ནི་ཕྱག་ལས་གནང་སྟངས་ཐོག་ནས་འགྱུར་བ་འགྲོ་དགོས་ཀྱི་རེད། འདིར་དགོངས་པ་བཞེས་དགོས་འདུག་ཅེས་ཞུས་པ་ཡིན། ད་ལན་ང་ཚོ་ནང་སྲིད་ནས་མི་མང་གི་ཐོ་བསྡུས་བྱས་གྲངས་ཀ་བསྡུ་རྩིས་ཡོང་དུས་སྒང་ལ་ཧ་ལམ་མཇུག་མ་ལོ་ད་ལོ་2020་རེད་བ། 2020་ལ་རྒྱ་བལ་འབྲུག་གསུམ་ལ་ཡོད་བོད་པ་དང་ཕྱི་རྒྱལ་ལ་ཡོད་བོད་པ་བརྒྱ་ཆ་50་50་ཏག་ཏག་ཆགས་ས་རེད་ད། དེ་སོང་ཙང་གཞི་རྩའི་ངས་ལོ་16་སྔོན་ཚོད་དཔག་བྱས་པ་རེད་དེ། ཚོད་དཔག་བྱས་པ་ཏག་ཏག་ཆགས་ས་རེད། ཆགས་ཡོང་དུས་སྐབས་ལ་ད་ཕྱི་རྒྱལ་ལ་ཡོད་བོད་པ་ཚོ་ཡིན་ནའི་ཡང་གཞོན་སྐྱེས་མང་པོ་ཞེ་དྲག་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། བོད་མི་སྒྲིག་འཛུགས་ཧ་མ་གོ་མཁན་ཡོད་རེད། དེ་ཡོང་དུས་སྐབས་ལ་ཁོ་རང་ཚོ་མ་འོངས་པ་ཕྱག་ལས་གནང་གི་ཡིན་ནའི་ཡང་གནང་ཆོག་ཡ་ལམ་གཅིག་ད་འདེམས་བསྐོ་ལྷན་ཁང་ནས་བཟོས་བཞག་རེད། གཞི་རྩའི་བཀའ་ཤག་ནས་རེ་འདུན་ཞུས་པ་ཡིན། དེ་བཟོ་དགོས་དཔེ་གལ་ཆེན་པོ་རེད། གཞོན་སྐྱེས་ག་པར་ཅིག་ཡོད་པ་ཡིན་ནའི་ཡང་འཇོན་ཐང་ཅན་ཅིག་ཡིན་པ་ཡིན་ན་སེམས་ཤུགས་ཅན་ཞབས་ཕྱི་ཞུ་གི་ཡིན་ལབ་ན་ཞུ་ཡ་ཡོད་ཀྱོག་གི་ལམ་ཅིག་བཏོད་བཞག་ཡོད་རེད། དེ་བྱས་པ་ཡིན་ན་བོད་མི་སྒྲིག་འཛུགས་དེ་ང་ཚོ་ཚང་མའི་རེད་ད། སུ་ཡིན་ནའི་ཡང་ལས་ཀ་བྱེད་ཆོག་གི་རེད། འཇོན་ཐང་ཡོད་པའི་གི་ནི་ལས་བྱེད་སུས་ནུས་པ་བཏོན་ཐུབ་པ་ཡིན་པ་ཡིན་ན་སྒྲིག་འཛུགས་ཚགས་ཚུད་རུ་འགྲོ་གི་རེད་བ། དེ་འགྱུར་བ་འགྲོ་བཞག་པ་དེ་ངས་རྣམ་པ་ཚོ་ལ་ད་གསལ་བཤད་བྱས་བྱས་ཞུས་བཞག་ན་བསམ་སོང་། དེ་ནས་ངས་ད་གསལ་བསྒྲགས་ཚང་མ་དེ་ཞུས་བསྡད་ན་འགྲིག་གི་ཡོད་མ་རེད། ཕལ་ཆེར་དེ་མཚམས་བཞག་ཟེར་གྱི་ཀློག་གས་ཟེར་ཡོང་གི་འདུག་དེ་སོང་ཙང་ཨ་ནི་ངས་དེ་རྣམ་པ་ཚང་མ་དེ་མཉམ་འབྲེལ་དབུས་རྒྱུན་ལས་རེད། ཨ་ནི་དེ་ས་གནས་ཁག་ནས་ཕེབས་པའི་མཉམ་འབྲེལ་གྱི་འགན་འཁྱེར་མཁན་རྣམ་པ། ཨ་ནི་ད་གིན་དེ་ཚོགས་གཙོ་གསུངས་སོང་། ང་ཚོ་མཉམ་འབྲེལ་གྱི་མི་ཚོ་ནི་རྦད་ཁོ་རང་BA CA DA EA ལག་ཁྱེར་མེད་མཁན་དེ་འདྲ་སོང་། ང་DA CA EA དེ་འདྲ་ལག་ཁྱེར་ག་འདྲས་ང་ཤེས་ཀྱི་མེད། ད་འདི་མཉམ་འབྲེལ་ཚོགས་གཙོ་ཤེས་ཀྱི་ཡོད་ས་རེད་ཟེར་ཡ་བྱས། ཡིན་ནའི་ཡང་ས་གནས་ས་ཐོག་ལ་དུས་རྟག་ཏུ་ས་ཞིང་མཉམ་དུ་རེད་བ། དུས་རྟག་ཏུ་མི་མང་མཉམ་དུ་བསྡད་བྱས་སྐུ་ལས་སྐྱོན་མཁན་རྣམ་པ་ཚང་མས་ཀྱི་ཏན་ཏན་རང་གཞིས་ཆགས་སྲ་བརྟན་ཡོང་ཡག་ལ་ཐུགས་ཕན་གསོས་པའི་ཞབས་ཕྱི་ཞུས་པ་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ཡིན་ནའི་ཡང་སྐབས་དང་དུས་ལ་འགྱུར་བ་གཏང་དགོས་ཡ་དང་ཟླ་སྒྲིལ་གཏང་དགོས་ཡ་འདི་གའི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་དུས་ལ་དཔག་པའི་ཨ་ནི་ཡང་ཕེབས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་བྱས་བྱས། མཐའ་དོན་གོང་ས་མཆོག་སྐུ་ཚེ་རིང་པོ་གནས་པ་དང་ཨ་ནི་དང་བོད་ནང་གི་བོད་མི་གི་མངོན་འདོད་འགྲུབ་པ་ཤོག་འགྲུབ་པའི་ཆེད་དུ་ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་བྱས་ཆོལ་ཁ་དབྱེར་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཐོག་ནས་སྐུ་ལས་སྐྱོན་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། འདི་གནང་བའི་ཐོག་ནས་བོད་ནང་གི་བོད་མིའི་མངོན་འདོད་འགྲུབ་པ་ཤོག་ཞེས་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་ཐུགས་རྗེ་གནང་། མཛད་རིམ་12། བདེ་སྐྱིད་སླར་གསོའི་བོད་མིའི་སོ་ནམ་གཞི་རིམ་མཉམ་འབྲེལ་ལོ་ངོ་50་འཁོར་བའི་དྲན་རྟེན་ཕྱག་རྟགས་འབུལ་རྒྱུ། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་ཕྱག་རྟགས་འབུལ་རོགས་ཞུ་རྒྱུ། མཉམ་འབྲེལ་དྲུང་ཆེ་ཕེབས་རོགས་གནང་། ཐུགས་རྗེ་གནང་། མཛད་རིམ་13། དཔལ་ལྡན་བོད་མི་མང་སྤྱི་འཐུས་ལས་ཐོག་དང་སྤྱི་མཉམ་འགན་འཐུས་སྐུ་ངོ་པད་མ་བདེ་ལེགས་མཆོག་ནས་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་མཆོག་དམིགས་བསལ་སྐུ་མགྲོན་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་བཀའ་བརྒྱུད་དོན་གྲུབ་བཅས་ལ་ཐུགས་རྗེ་ལེགས་འབུལ་གྱི་ཕྱག་རྟགས་འབུལ་རྒྱུ། ཐུགས་རྗེ་གནང་། མཛད་རིམ་14། བོད་མི་མང་སྤྱི་འཐུས་ལས་ཐོག་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཐུས་སྐུ་ངོ་པད་མ་བདེ་ལེགས་མཆོག་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་སྟེ་དབུ་འབྱེད་མཛད་སྒོ་རྒྱལ་ཁའི་ངང་གྲོལ་རྒྱུ། དང་ས་གནས་ཁག་15འི་མཉམ་འབྲེལ་གྱི་འཛིན་སྐྱོང་ཚོགས་ཆེན་ཐེངས་19པ་དེ་རྡ་རམ་ས་ལ་གངས་སྐྱིད་ཚོགས་ཁང་ནང་ལ་ཡང་དམིགས་བསལ་ཚོགས་ཡག་གི་གོ་སྐབས་དེ་མ་གཅིག་གི་རང་བཞིན་གྱི་གཅིག་བྱུང་བསྡད་པའི་བཟོ་འདྲ་ཅིག་ག་རེ་ཟེར་ན། ང་ཚོས་ཐོག་མར་ན་ནིང་གི་ཚོགས་ཆེན་དེ་ལ་དྭགས་ལ་ཚོགས་པའི་སྐབས་ལ་ཡ། ཨ་ནི་ད་རེས་ཚོགས་ཆེན་འདི་བདེ་སྐྱིད་སླར་གསོ་ལ་ལོ་50འཁོར་གྱི་ཡོད་པ་ཡིན་དུས་དེའི་ཚོགས་ཡག་གི་གཏན་འབེབས་འདྲ་པོ་བྱས་ཡོད་རེད། ཡིན་ན་ཡང་མཉམ་འབྲེལ་གྱི་བརྟན་བཞུགས་དེ་ཕྱི་ཟླ་8པའི་ཏ་རིག་22ལ་ཡ་གཏན་འཁེལ་བ་ཡིན་དུས། ཨ་ནི་ས་གནས་ཁག་མང་པོ་ཅིག་ནས་མར་ལྷོ་ཕྱོགས་ལ་ཕེབས་ཚོགས་འདུ། ཨ་ནི་དེ་ནས་ཡར་ཨ་ནི་བརྟན་བཞུགས་ལ་ཡར་བཅར་ཡག་དང་དུས་ཚོད་འདི་ཐེངས་གཉིས་འདྲ་པོ་ཅིག་བྱས་ནས་འགྲོ་དགོས་དུས། ཨ་ནི་རྒྱུན་གྲོན་དང་དུས་ཚོད་དང་གང་ཅིའི་གི་ཐོག་ལ་ཡ་དེ་རེད་གི་མི་འདུག་ཟེར་ནས་བདེ་སྐྱིད་སླར་གསོ་གི་ཚོགས་གཙོ་དང་དྲུང་ཆེ་མཉམ་དུ་ལ་ཡ་བཀའ་མོལ་བྱས་ནས་ང་ཚོས་འདིར་བརྟན་བཞུགས་དང་ཚོགས་ཆེན་ཚང་མ་མུ་མཐུད་ནས་འདིར་བྱས་པ་ཡིན་ན་སྟབས་བདེ་བ་འདྲ་པོ་ཅིག་འདུག་ཟེར་ནས་འདུག་ཞུས་ནས་ང་ཚོ་ཚོགས་ཆེན་ཚོགས་ཡག་འདི་འདི་འདྲ་བྱུང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་འདིའི་ནང་ལ་ཡ་ད་ཅིག་གི་ད་རིང་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་དབུ་བཞུགས་ཀྱི་ཐོག་ནས་ཨ་ནི་མཉམ་འབྲེལ་གྱི་འདས་པའི་གི་ཅིག་ལས་བསྡོམས་དང་གནས་སྟངས་ཕྲན་བུ་ཅིག་གསལ་བཤད་ཞུ་ཡག་གི་གོ་སྐབས་དུ་བྱུང་བསྡད་ཡོད་པ་འདི་ལ་ཡ་སྙིང་ཐག་པ་ནས་དགའ་ཚོར་ཚོར་སྣང་ཆེན་པོ་ཡོད་ཟེར་ནས་ཞུ་ཡ་ཡིན། རྩ་བའི་གི་མཉམ་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ས་གནས་ཀྱི་མཉམ་འབྲེལ་ཁག་འདི་ཚོ་བཙུགས་དངོས་སུ་བདེ་ཆེན་ཞུ་ལམ་སྟོན་དང་རོགས་སྐྱོར་ར་ཚང་མ་གནང་བསྡད་པ་རེད། དེ་ནས་ད་1984་85དེ་འདྲའི་ནས་བཟུང་ནས་མཉམ་འབྲེལ་འདི་ཚོ་འཐུས་ཤོར་ཆེན་པོ་ཕྱིན་བསྡད་ཡོད་རེད། འཐུས་ཤོར་ཆེན་པོ་ཕྱིན་ནས་སྐབས་དེ་དུས་ཀྱི་ནང་སྲིད་བཀའ་བློན་དང་བཀའ་བློན་ཁྲི་པ་གཅིག་ལྕོགས་ཨ་ནི་བཀའ་འདྲི་ཞིང་པའི་སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་དང་ནང་སྲིད་ཀྱི་དྲུང་ཆེ་མདོ་སྔགས་བསྟན་འཛིན། བོད་མི་མང་གི་སྤྱི་འཐུས་ང་ ངག་དབང་བཀྲ་ཤིས་ལགས་བྱས་ནས་ས་གནས་ལ་ཕེབས་ནས་ཞིབ་འཇུག་བྱེད་དགོས་ཡག་དང་དེ་འདྲའི་གནས་ཚུལ་རབ་དང་རིམ་པ་གྱི་ལོ་རྒྱུས་ད་གིན་ཚོགས་གཙོའི་གི་ལས་བསྡོམས་ནང་ལ་ཡོད་བསྡད་པ་ལྟར་དུ་རེད། སྐབས་དེ་དུས་ལ་གཞུང་གི་མཉམ་འབྲེལ་གྱི་ཕ་གི་ལྕགས་རི་གི་རྡོ་གི་རྩིག་པ་དེ་ཚོ་ནས་བཟུང་སྟེ་ཕར་བཙོང་བཞག་པ་ཡིན་ན་ཡང་འབུམ་76་དང་འཚོང་གི་མི་འདུག་ཟེར་ནས་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཏེ་བྱུང་བསྡད་ཡོད་རེད། ད་དེ་གཅིག་དེ་མ་རེད། ཁག་མང་པོ་གཅིག་ལ་ཡ་གང་ལྟར་རབ་དང་རིམ་པ་གི་འཐུས་ཤོར་འགྲོ་བསྡད་ཡོད་རེད། ང་ཚོ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་ཀྱི་ནང་ལ་ཡ་གཟིགས་པ་ཡིན་ན་ཡང་འདས་པའི་གི་གྲངས་ཀ་90་ནང་ལ་ཡ་ཏན་ཏན་མཉམ་འབྲེལ་15་གི་ནང་ལ་ཡ་མཉམ་འབྲེལ་13་14་བྱུང་ཁུངས་ཀྱི་ནང་ལ་འགྲོ་བསྡད་ཡ་དཀའ་ངལ་འཕྲད་བསྡད་ཡ་གི་གནས་ཚུལ་རབ་དང་རིམ་པ་ཅིག་ད་ང་ཚོའི་ཡིག་ཐོག་ལ་ཡོད་བསྡད་པ་གནད་དོན་རེད་མ་གཏོགས་བཤད་མཁས་ལས་ལྟ་ནས་འགྲེལ་བཤད་རྒྱག་ཡ་གི་གནད་དོན་ཅིག་མ་རེད། དེ་འདྲས་ཀྱི་གནས་ཚུལ་བྱུང་བསྡད་ཡོད་རེད། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་དཔེར་ན་བུ་ལོན་མི་མང་ལ་བུ་ལོན་དེ་སྤྲད་བཞག་ཆོག་དེ་ཚོ་ཡིན་ན་ཡང་ཡར་ལེན་ཡག་གི་ཨ་ནི་ཁ་བྱང་མེད་བསྡད་ཆོག་སྦེང་ལོར་ལ་ཡ་ག་ནེ་ཤ་ལཱལ་ཟེར་མཁན་ཅིག་འདུག་དེ་ལ་ཡ་སྒོར་མོ་ཁྲི་5་ལེན་ཡག་འདུག་ཟེར། དེ་ཨེ་ཌྲེ་སི་འཚོལ་ག་འགྲོ་བ་ཡིན་ན་མེད་བསྡད་ཆོག་འདྲ་པོ། ད་དེ་དེའི་བཟོ་འདྲ་དེ་འདྲས་ཀྱི་ད་མཉམ་འབྲེལ་ཁག་མང་པོ་ནང་ལ་གནས་སྟངས་དེ་འདྲས་ཆགས་ནས། དཀའ་ངལ་འཕྲད་བསྡད་པ་རེད། དེ་འདྲས་ཡིན་པ་ཡིན་དུས་དེ་ཚོ་གི་ཐོག་ལ་བུན་ནག་གི་གཏིང་ནས་ལ་བྱུང་ནས་ད་ལྟ་ང་ཚོའི་ནང་སྲིད་ཀྱི་ལམ་སྟོན་མཉམ་འབྲེལ་གྱི་ཐོག་ལ་ལམ་སྟོན་ཡིག་ཆ་དེབ་དཀར་པོ་ཅིག་ཡོད་རེད། དེའི་ནང་ལ་གཟིགས་ན་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་བཀའ་བློན་ཁྲི་པ་དང་ནང་སྲིད་བཀའ་བློན་གཅིག་ལྕོགས་གནང་བའི་སྐབས་ལ་ཡ། སོ་སོའི་འགན་དེ་སོ་སོས་འཁྱེར་ཡག་གི་མ་འཁྱེར་བ་བྱས། ཨ་ནི་མི་ལ་སྔས་ནས་བསྡད་ཡག་གི་གོམས་གཤིས་ངན་པ་དེ་རྒྱུན་འཇགས་སུ་ཕྱིན་ཏེ་འདུག་དེ་ག་ནང་བཞིན་པ་གཅིག་གིས་ཨ་ནི་ག་རེ་ཟེར་དགོས། མཉམ་འབྲེལ་ཚོ་གི་མི་མང་ཤེས་རྟོགས་མི་མང་ལ་ཡང་ཕན་ཐོགས་ཀྱི་ལས་ཀ་བྱེད་ཐུབ་མི་འདུག་དེ་ནང་བཞིན་པ་གཅིག་གིས་བུན་ནག་གི་གཏིང་ནས་ལ་གྱུར་ནས་ཨ་ནི་མ་འོངས་དཀའ་ངལ་ཐུག་སྟེ་འདུག་ཟེར་ནས་དེ་འདྲས་ཀྱི་བཀའ་སློབ་གནང་བཞག་པ་ད་ལྟ་ཡིག་ཐོག་ལ་ཡོད་བསྡད་པ་དེ་ཚོ་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་རིམ་པས་བྱས་ནས་ཨ་ནི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་ཤག་སྐབས་12་པའི་སྐབས་ལ་ཡ་སེམས་འཚབ་ཆེན་པོ་གི་ཐོག་ནས་བཀའ་ཤག་གིས་ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་13་པའི་ཚོགས་དུས་གཉིས་པའི་ཐོག་ལ་སྙན་སེང་ཞུས་ནས་སྐབས་དེ་དུས་སྤྱི་འཐུས་ཚང་མས་ཀྱི་སྤྱི་མོས་ཀྱི་ཐོག་ལ་རྒྱབ་སྐྱོར་བྱས་ནས་ད་དེ་མཉམ་འབྲེལ་དེ་ཚོ་ཨ་ནི་ས་གནས་ཀྱི་རང་སྐྱོང་དུ་བྱེད་དགོས་འདུག་ཟེར་ནས་ད་ལས་ཐག་བཅད་འདྲ་བོ་འགྲོ་སྟངས་དེ་འདྲས་བྱུང་འདུག་ང་ཚོ་ས་གནས་ཀྱི་མཉམ་འབྲེལ་ཁག་དེ་ཚོ་གི་ཡིན་ན་ཡང་ད་ཁྱེད་རང་ཚོ་ཚོགས་གཙོ་ས་གནས་མི་མང་གིས་འདེམས་སྒྲུག་བྱེད་དགོས་ཀྱི་རེད། དྲུང་ཆེ་དང་ལས་བྱེད་དེ་ཚོ་ཡང་ཏ་རིག་ཚེས་གྲངས་འདི་འདྲས་བྱས་ནས་ཕྱིར་འཐེན་ཡིན། ཁྱེད་རང་ཚོ་བསྐོས་ཚར་བ་བྱེད་དགོས་ཀྱི་རེད་གསུངས་ནས། སྐབས་དེ་དུས་ཡིག་ཐོག་ལ་བཀའ་ནན་པོ་འདུག་སེ་ཕེབས་བསྡད་ཡོད་རེད། ང་ཚོ་ཡང་དེ་འདྲས་ཀྱི་ཚོད་དཔག་དང་སྤོབས་པ་དང་འདི་མེད་པ་ཡིན་དུས་ད་གིན་ང་ཚོ་ཚོགས་གཙོ་གིས་ཞུ་བ་ནང་བཞིན་པ་རེད། ཞིང་པ། སོ་ནམ་ཞིང་པ་གཞིས་ཆགས་ཀྱི་ནང་ལ་བསྡད་མཁན་གང་ཡང་མ་ཤེས་མེད་དེ་དེ་འདྲས་ཆགས་བསྡད་ཡོད་ཡིན་དུས་ང་ཚོ་འཛིན་སྐྱོང་གི་འགན་འདི་འཕྲད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་དྲན་ནས་སྐབས་དེ་དུས་ནང་སྲིད་ལས་ཁུངས་ལ་ཡ་རབ་དང་རིམ་པ་ཅིག་ཞུས་ནས་ད་འདི་ང་ཚོ་གནས་སྐབས་ཀྱི་རིང་ལ་ཡ་ཨ་ནི་དེ་འདྲས་མ་དགོས་པ་བྱེད་དགོས་འདུག་ཟེར་ནས་ཞུས་བསྡད་པ་རེད། རེད་དེ་རིན་པོ་ཆེ་དུས་ཚོད་གཏན་འབེབས་བྱས་ནས་འདི་འདྲའི་གཅིག་ནས་མཉམ་འབྲེལ་ཚོགས་འདུ་ཚང་མ་བསྐོ་ཐུབ་པ་བྱེད་དགོས་ཀྱི་རེད། གཞུང་གི་ས་གནས་འགོ་འཛིན་དེ་ཚོ་ཕྱིར་བསྡུ་ཡིན། མཉམ་འབྲེལ་དྲུང་ཆེ་གིས་གཙོས་པའི་ལས་བྱེད་ཚོ་ཡིན་ན་ཡང་ཏ་རིག་ཚེས་གྲངས་འདི་བར་དུ་བཞག་གི་ཡིན། དེ་ནས་གཞུང་གིས་བསྐོ་ཡག་གི་ལས་བྱེད་དེ་ཚོ་ཚང་མ་ཕྱིར་བསྡུ་ཡིན། དེ་ང་ཚོ་མཉམ་འབྲེལ་བདེ་ཆེན་བྱས་བཞག་པའི་སྒྲིག་འཛུགས་ཚོགས་པ་ཞིག་ཡིན་དུས། རྒྱལ་ཁབ་གནས་ཡུལ་རྒྱལ་ཁབ་དང་མངའ་སྡེ་གི་ཁྲིམས་དང་སྒྲིག་འཛུགས་ལས་མ་མཐུན་པ་བྱས་པ་ཡིན་ན་འགྲིག་གི་མི་འདུག་དེ་འདྲའི་གི་ཐོག་ནས་ཁྲིམས་མཐུན་གྱི་ཨ་ནི་ལག་བསྟར་བྱེད་ཐུབ་ཡག་གི་ཐོག་ལ་བྱེད་དགོས་རེད་གསུངས་ནས་བཀའ་མར་གནང་བཞག་ཆོག་ཅིག་ཆགས་བསྡད་ཡོད་རེད་མ་གཏོགས་འགྱུར་བ་མཉམ་འབྲེལ་ཁག་གི་ད་ལྟའི་གི་ཡོད་བསྡད་པའི་གི་ཚོགས་གཙོ་དང་ལས་སྣེ་བ་ཚོ་གི་ཨ་ནི་ང་ཚོས་བྱེད་ཀྱི་ཡིན་འཇོན་གྱི་ཡིན་ཟེར་ཡག་ཞུས་བཞག་པ་དེ་འདྲ་མ་རེད་ཟེར་ལོ་རྒྱུས་ཀྱི་རྒྱབ་ལྗོངས་གནས་སྟངས་དེ་ཚོ་གང་ཙམ་ཅིག་ཞུས་བཞག་ན་དྲན་སོང་། དེ་ནས་ད་ལྟ་ད་སྤྱིར་བཏང་གི་མཉམ་འབྲེལ་ཁག་གི་ནང་ནས་ཡང་ད་ལྟའི་གོང་དུ་ཞུ་བསྡད་པ་འདི་རེད། ང་ཚོའི་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་ས་གནས་ཀྱི་ཐོག་ལ་ཡིན་པ་ཡིན་དུས་ང་ཚོ་གཅིག་གིས་གཅིག་ལ་ཡང་ངོ་འཛིན་དགོས་ཡ་དང་། བརྩི་དགོས་ཡ་དང་ཞེད་སྣང་བྱེད་དགོས་ཡ་དང་རེ་བ་རྒྱག་ཡ་གང་ཡང་ཡོད་མ་རེད། ང་ཚོ་མི་ཚང་མ་དེ་འདྲ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ལས་དོན་ག་འདྲ་གཅིག་གི་ཐོག་ལ་ཡིན་ན་གྲོས་བསྡུར་དང་བགྲོ་གླེང་། ཨ་ནེ་དཔེ་དེ་ཁ་ཐུག་བྱེད་ཐུབ་ཡག་གི་ནུས་པ་ ཚང་མ་ལ་གཅིག་གཅིག་འདྲ་པོ་འདྲ་པོ་རེད། ད་ད་ལྟ་ང་ཚོས་གཅིག་སྔོན་མ་འདྲ་པོ་ཡིན་ན་འཐུས་ཤོར། ད་དེའི་འགན་དེ་སྐུ་ངོ་གིས་མཁྱེན་གྱི་རེད། དྲུང་ཆེ་གིས་མཁྱེན་གྱི་རེད་ཟེར་ཡ་ཙམ་ཅིག་རེད་མ་གཏོགས་འགྱུར་བ་འགན་འཛིན་ལྷན་ཚོགས་ག་རེ་བྱས་ཡིན་ཧ་གོ་གི་ཡོད་མ་རེད། དེ་ཞུ་ཡག་གི་སྤོབས་པ་ཡོད་མ་རེད། ད་གཞུང་གི་སྐུ་ཚབ་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད་ཟེར་དུས་དེ་ལ་ཞུ་ཡག་གི་གདེང་ཚོད་དང་སྤོབས་པ་དང་ནུས་པ་མེད་པའི་རྒྱུ་མཚན་ལ་བརྟེན་དེ་འདྲས་བྱས་ནས་ད་གནད་དོན་དེ་རང་བཞིན་གྱིས་ཆགས་བསྡད་པའི་གནད་དོན་ཅིག་རེད། ད་ལྟའི་ཆ་ལ་ང་ཚོ་མི་ཚང་མ་འདྲ་པོ་འདྲ་པོ་ཡིན་པ་ཡིན་དུས་ཨ་ནི་ཚང་མ་བགྲོ་གླེང་དང་ག་རེ་ཡིན་ན་ཡང་ལྷུག་པོ་བྱས། མདུན་ལ་གཅིག་གཅིག་ལ་ཡ་ཁར་ཁ་ཐུག་ལ་ཡ་བཤད་ཐུབ་ཡ་གི་ཨ་ནི་ཆ་རྐྱེན་འདི་གནད་དོན་འདི་དེ་འདྲ་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། རྩ་བའི་གི་ད་ལྟའི་ད་ཅིག་མཛད་སྒོ་འདི་གི་ཐོག་ལ་ཆེད་དུ་གདན་འདྲེན་ཞུས་པའི་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་མཁས་དབང་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་སློབ་ལམ་སྟོན་གནང་བཞིན་པ་དེ་ཚོ་ཨ་ནི་གཅིག་གི་སྙན་སྦྱོང་ཞུ་ཡ་རེད། དེ་ག་ནང་བཞིན་པའི་དཔལ་ལྡན་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་མཆོག་གིས་ད་ལྟའི་མཉམ་འབྲེལ་གྱི་ཐོག་ལ་གཅིག་དགོངས་པ་བཞེས་ཕྱོགས་དང་དེ་ག་ནང་བཞིན་པའི་གི་ས་གནས་མཉམ་འབྲེལ་ཁག་གཞན་པ་དེ་ཚོ་གི་ཐོག་ལ་ཡིན་ན་ཡང་མཐུན་འགྱུར་དང་རོགས་སྐྱོར་བྱེད་དགོས་ཡག་གི་ལམ་སྟོན་དང་བཀའ་སློབ་གནང་བསྡད་པ་དེ་ཚོ་ཏན་ཏན་ད་ལྟའི་གི་མཉམ་འབྲེལ་ཚོགས་གཙོ་15ཐམ་པ་དེ་ཕེབས་བསྡད་ཡོད་རེད། དེ་ག་ནང་བཞིན་པའི་མཉམ་འབྲེལ་གྱི་དྲུང་ཆེ་15བྱས་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་15ཚང་མ་ཕེབས་བསྡད་ཡོད་དུས་ཚང་མས་ཀྱི་ཐུགས་ལ་ནན་པོ་བྱས་ནས་བཞག་ནས་ཏན་ཏན་ང་ཚོས་གལ་ཆེན་པོ་རེད་ལ་དེ་ཚོ་ཨ་ནི་གཅིག་གདམས་ངག་ལྟ་བུ་བརྩིས་ནས་ང་ཚོས་ཉམས་ལེན་གང་ཐུབ་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུ་ཡག་ཡིན། ཨ་ནི་ད་རིང་དམིགས་སུ་བཀར་ནས་ད་ཅིག་ང་ཚོས་མཉམ་འབྲེལ་རྩ་འཛིན་འདས་པའི་གི་ལོ་15གི་ནང་ལ་ག་རེ་ག་རེ་བྱུང་བསྡད་ཡོད་པ་དང་ལས་བསྡད་ཡོད་པ་དེ་ད་ཅིག་གི་གཙོ་བོ་འདྲ་བོ་དེ་སོ་སོ་ནང་ལ་ཡ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཁོ་ན་ལ་བརྟེན་ནས་ང་ཚོ་གཞིས་ཆགས་ཀྱི་ནང་ལ་ཡིན་ན་ཡང་ལམ་ཁ་ཅིག་བཟོ་གི་ཡོད་རེད། གཞིས་ཆགས་ཀྱི་ལམ་ཁ་ཅིག་བཟོ་དགོས་ཀྱི་ཡོད་ན་ལམ་ཁ་འདི་རྒྱལ་བ་རིན་པོ་ཆེ་ཕེབས་ཡོང་གི་ཡོད། སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་ཡོང་གི་ཡོད། དེ་ཞུ་ནས་ཨ་ནི་མངའ་སྡེ་གཞུང་ལ་ཞུ་ནས་ཨ་ནི་དེ་འདྲས་ཀྱི་གོ་སྐབས་ཟིན་ནས་ཨ་ནི་ལམ་ཁ་བཟོ་ཐུབ་ཀྱི་ཡོད་རེད། གློག་བཟོ་ཐུབ་ཀྱི་ཡོད་རེད། ཆུ་ཁྲིད་ཐུབ་ཀྱི་ཡོད་རེད། ཚང་མ་གོ་སྐབས་དེ་བདག་འཛིན་བྱས་ནས་བྱེད་ཐུབ་ཡག་གི་གནད་དོན་ཅིག་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དེ་ད་སྲོག་རྩ་འདྲ་པོ་དེ་བོད་པ་ཚང་མའི་གི་རེད་ལ་སོ་སོ་འདྲ་པོ་བྱས་ན་མཉམ་འབྲེལ་གྱི་འདི་གི་ནང་ལ་ཕལ་ཆེར་མི་ལོ་ཉི་ཤུ་རྩ་གྲངས་ནང་ལ་ཡ་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་བྱས་ཡིན། དེ་ག་ནང་བཞིན་པའི་སྐབས་གཅིག་ལ་ཡ་མཉམ་འབྲེལ་གྱི་དྲུང་ཆེ་ཚོ་གི་དཀའ་ངལ་འཕྲད་ནས་རྙོག་དྲ་དེ་འདྲ་བྱུང་ནས་མི་མང་རང་གིས་མཉམ་འབྲེལ་གྱི་དྲུང་ཆེ་འདེམས་སྒྲུག་བྱས་པའི་སྐབས་ལ་ང་ཕལ་ཆེར་སྐབས་དང་པོ་ཡིན་ས་ཡོད། མཉམ་འབྲེལ་གྱི་དྲུང་ཆེ་བྱས་པ་ཡིན། དེ་ག་ནང་བཞིན་པའི་མཉམ་འབྲེལ་གྱི་ཚོགས་གཙོ་མུ་མཐུད་ནས་འདུག་བྱས་བསྡད་ཡོད་རེད། ལོ་15ཙམ་ཅིག་རིང་ལ་ཡ་དེ་བྱས་བསྡད་དུས། སོ་སོ་འདྲ་པོ་བྱས་ན་མཉམ་འབྲེལ་གྱི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་རེད། དེ་ག་ནང་བཞིན་པའི་ཅིག་ག་རེ་ཟེར་དགོས་རེད། ཤ་སྟག་མི་མང་གི་རེ་བ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་ཡ་ཐོག་མར་སྤྱི་མཐུན་མཉམ་འབྲེལ་བཙུགས་པའི་སྐབས་ལ་ཡ་བཅར་ནས་བཀའ་སློབ་དང་ཨ་ནེ་བྱིན་རླབས་ཞུ་ཡག་གི་གོ་སྐབས་བྱུང་བ་རེད། ལོ་10འཁོར་བའི་དུས་ཆེན་སྐབས་ལ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ནས་བཀའ་སློབ་གནང་སོང་། དེ་ག་ནང་བཞིན་པའི་ང་ཚོ་གི་Export Readiness གི་དེ་ཟབ་སྦྱོང་གི་གང་ཅི་སྤྱི་ཐབ་ཀྱི་སྒེར་ལ་སྤྲད་པའི་སྐབས་ལ་ཡང་མཉམ་འབྲེལ་དྲུང་ཆེ་ཚོ་དང་ཕྱི་རྒྱལ་མཉམ་དུ་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར་ཡག་གི་གོ་སྐབས་དུ་བྱུང་བ་རེད། སྐབས་དེ་དུས་བཀའ་སློབ་གནང་བསྡད་པ་དེ་ཚོ་དངོས་གནས་དྲང་གནས་ཀྱི་སེམས་པ་ལ་བཞག་ནས་ད་གཅིག་ཉམ་ཐག་མི་མང་ཤ་སྟག་མི་མང་གཅིག་གི་བདེ་རྩ་ཁོ་རང་ལ་བསམ་བློ་བཏང་ནས་གལ་ཆེ་བ་བརྩིས་ནས་ད་བྱེད་དགོས་ཀྱི་ཡོད་གསུངས་ནས་བཀའ་སློབ་གནང་པ་ནང་བཞིན་པ་ཆེ་བཀའ་སློབ་གནང་པ་ཆ་ཚང་གྱིས་སྒྲུབ་ཐུབ་ཡག་གི་ཤེས་ཡོན་དང་འཇོན་ཐང་སྤོབས་པ་མཉམ་འབྲེལ་ལ་མཐུན་རྐྱེན་ཁོར་ཡུག་གནས་སྟངས་ཡོད་མ་རེད་དེ། གང་ཡོད་པ་དེ་གི་100%ཐམ་པ་ནུས་པ་དེ་དེའི་ཐོག་ལ་བརྟེན་ནས་ཞུ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡག་གི་རབ་ཏུ་ཅིག་ཡིན། ཨ་ནི་མཐའ་དོན་དེ་ཨ་ནི་ད་རིང་དེ་ཁོང་རྣམས་སྲིད་སྐྱོང་མཆོག་ཨ་ནི་མཛད་བྲེལ་རྒྱས་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་པའི་ང་ཚོ་མཉམ་འབྲེལ་གྱི་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་པ་གཅིག་གིས་ཨ་ནི་ད་རིང་ཨ་ནི་སྐུ་མགྲོན་གཙོ་བོ་གི་ཐོག་ལ་ཞལ་བཞེས་གནང་ནས་འདིར་ཕེབས། ཨ་ནི་བཀའ་སློབ་གནང་བསྡད་པ་དེ་ཚོ་སྙིང་ཐག་པ་ནས་ངས་ཨ་ནི་མཉམ་འབྲེལ་15གི་དེ་རིང་འདིར་འཛོམས་བསྡད་མཁན་གྱི་མཉམ་འབྲེལ་ཚོགས་གཙོ་དང་དྲུང་ཆེ་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་ཙམ་མ་ཡིན་པའི་གི་ཤ་སྟག་མི་མང་སྟོང་ཕྲག་ཕལ་ཆེར་30 ཉི་ཤུ་རྩ་གྲངས་ཅིག་ཡོད་རེད། དེ་ཚང་མའི་གི་ཚབ་ཞུས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་པ་གཅིག་གི་དཔལ་ལྡན་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་ ཨ་ནི་སྐུ་ངོ་པད་མ་འབྱུང་ལྡན་མཆོག་དེ་ནང་བཞིན་པའི་ཨ་ནི་གདན་ཞུ་ཕུལ་བ་ནང་བཞིན་པ་ཅིག་གི་དམིགས་བསལ་གྱི་ཨ་ནི་དུས་ཚོད་ཆེད་གཏོང་གནང་ནས་དེའི་ཐོག་ལ་ཡང་དེའི་ལམ་སྟོན་དང་བཀའ་སློབ་གནང་བསྡད་པ་དེ་ཚོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནང་བཞིན་པའི་ཅིག་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་གཙོས་པའི་ཁྲིམས་ཞིབ་པ་གཞན་གཉིས། ཨ་ནི་བཀའ་བློན་རྣམ་པ་ཚང་མ་དེ་རིང་འདི་ང་ཚོ་འདི་ད་ཅེ་མཉམ་འབྲེལ་གྱི་སྒྲིག་འཛུགས་ཆེན་པོ་ཞེ་པོ་དེ་འདྲ་ཅི་མ་རེད། མཉམ་འབྲེལ་སྒྲིག་འཛུགས་ཆུང་ཆུང་གཅིག་གི་ས་གནས་མི་མང་ཞིང་པ་གི་སྒྲིག་འཛུགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ད་འཛིན་སྐྱོང་ཚོགས་འདུ་འདིའི་ཐོག་ལ་ཡ་ཨ་ནི་སྐུ་ངོ་རྣམ་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གཅིག་དམངས་གཙོའི་གི་ཀ་བ་གསུམ་ད་ཡོད་ན་མེད་ན་འདི་དེ་ཕེབས་ནས་ནི་དེ་ང་ཚོའི་མཛད་སྒོ་གི་ཐོག་ལ་ཕེབས་ཐུབ་པ་དང་དེ་ནས་ཨ་ནི་བཀའ་སློབ་གནང་ནས་འདི་བྱས་པ་དེ་ལ་ཡ་ད་ང་ཚོའི་དངོས་གནས་མཉམ་འབྲེལ་གྱི་མི་མང་ཚོགས་གཙོ་དང་དྲུང་ཆེ་ཨ་ནི་འགན་འཐུས་རྣམ་པ་ཚོ་ས་གནས་ལ་ཕར་ཕྱིན་པ་ཡིན་ན་ཡང་ང་རང་ཚོར་བ་མ་འདྲ་བ་དང་སེམས་ཤུགས་མ་འདྲ་བ་བྱེད་ཡག་གི་མཐུན་རྐྱེན་ལེགས་སྐྱེས་སུ་བྱུང་སོང་ཟེར་ནས་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་པའི་བོད་སྤྱི་འཐུས་རྣམ་པ་ཚོ་ང་ཚོའི་འདི་གར་ཚང་སྐོར་མཛད་སྒོ་སྡིངས་ཆ་དང་སྒྲིག་ཤོག་གི་ཐོག་ལ་ཁོང་སྤྱི་འཐུས་རྣམ་པ་ཚོ་དང་དེ་ག་ནང་བཞིན་པའི་གཅིག་གི་ད་གནད་ཡོད་མི་སྣ་མང་པོ་ཅིག་ཨ་ནི་ད་ཅིག་སྡིངས་ཆའི་གི་སྟེང་ལ་ཡ་ད་འདི་བྱས་པ་ཡིན་ན་ང་ཚོའི་ས་གནས་ཀྱི་མི་དེ་ཉུང་དྲགས་སྐུ་མགྲོན་ནི་མང་དྲགས་ཡག་གི་སོང་འདྲ་འདི་འདྲའི་ཆགས་འགྲོ་དུས་ང་ཚོས་འདུག་སེ་བྱས་ནས་གོ་སྒྲིག་ཞུ་དགོས་སོང་། དེ་ཚོ་གི་ཐོག་ལ་ཡིན་ན་ཡང་དགོངས་མཚམས་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་ཨ་ནི་ད་རིང་འདི་གདན་ཞུ་ཕུལ་བ་ནང་བཞིན་པ་ཅིག་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་འདྲས། ད་ང་ཚོ་མཉམ་འབྲེལ་གྱི་ཚོགས་གཙོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་ཁོང་རྣམ་རྒྱལ་ཚེ་རིང་ལགས་ད་ད་རིང་གི་འཛིན་སྐྱོང་གི་ཚོགས་ཆེན་ཉིན་གསུམ་དེ་ཚོགས་ནས་ཨ་ནི་དེ་ནས་ཁོ་རང་གི་ལས་དུས་དེ་རྫོགས་འགྲོ་གི་ཡོད་རེད། དེ་ཁ་སང་ཉེ་ཆར་ང་ཚོས་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་དང་ཤ་སྟག་གི་ཚོགས་ཆེན་ཚོགས་ནས་གསར་པ་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་གསར་པ་དེ་ད་ལྟ་དེ་ཀོ་ལེ་གྷལ་གྱི་མཉམ་འབྲེལ་ཚོགས་གཙོ་བློ་བཟང་ཆོས་འབྱོར་ལགས་ཨ་ནི་ད་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་གསར་པ་ལ་ཡ་ཨ་ནི་མང་མོས་ཀྱི་འདེམས་ཐོན་བྱུང་བསྡད་ཡོད་རེད། ཚོགས་གཙོ་གསར་པ་ཡིན། ཨ་ནི་ཉེ་རྗེས་ལ་ཡ་ཨ་ནི་འདི་ག་ཚོད་ཚོགས་གཙོ་རྣམ་རྒྱལ་ཚེ་རིང་ལགས་དུས་སུ་འཕོས་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ད་རིང་འདི་གི་གོ་སྐབས་འདི་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ནས་ཨ་ནི་བས་རྣམ་རྒྱལ་ཚེ་རིང་ལགས་ལ་ཡང་མཇལ་དར་ཅིག་གཡོག་གནང་རོགས་གྱིས་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ཚོགས་གཙོ་གསར་པ་ཀོ་ལེ་གྷལ་ཚོགས་གཙོ་ཡར་ཕེབས་རོགས་གནང་། བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་དེ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཟེར་ནས་ཞུ་བ་དང་སྦྲགས་ནས་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་དེ་ག་ནང་བཞིན་པའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་གིས་གཙོས་པའི་བཀའ་ཤག་གི་ཨ་ནི་གཅིག་གི་དམིགས་ཡུལ་འཆར་གཞི་ཡོད་པ་ལྟར་དུ་ཨ་ནི་ལག་ལེན་ཡོང་བའི་གི་ཨ་ནི་དཔལ་ལྡན་སྨོན་འདུན་དང་སྦྲགས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།